གཞུག་གི་སློབ་གྲོགས་ཚོས་མི་གོ་ན་ང་ན་ཤོག་གཞུག་གི་སློབ་གྲོགས་ཚོས་མི་གོ་ན་ང་ན་ཤོག་ང་ན་ཤོག་ཁྱེད་ཚོས་ཆི་ག་ཟིག་ག་དེ་བཏང་ན་ངས་དེ་ག་ཤེས་སྐད་འགོ་ཅན་ཐོ་བཏང་གོ་ནི་རེད། ཁྱེད་ཚོ་ང་ན་ད་ང་ན་ད་ཡ་ར་འདི་ད་རེམ་རེམ། ཡ་ར་ང་ཚོ་ད་མཆོད་བརྗོད་གི་ད་སློབ་ཁྲིད་སྔ་མ་ནང་གཉིས་པ་དེ་ཁྲིད་ནི་རེད། བསམ་གཏན་གསོལ་དག་ཉེ་བར་བཟུང་ནས། སྐད་ཅིག་མིག་ཕྱེ་སུ་ལ་སེམས་པར་བྱེད། སྐྱོབ་པ་ཡིན་ཡང་ལུས་དམན་འདི་ཟེར་སྐྱེ་བོ་འདི་དག་སྲུང་བ་མིན་ལ་སྟེ། སྙིང་རྗེ་ལྡན་པར་བརྫུས་ཏེ་ཁྱོད་ལས་གཞན་པའི་བརྩེ་མེད་སྐྱེས་བུ་ག་ལ་ཡོད། བདུད་མོ་རྣམས་ཀྱིས་བྱང་ཆུབ་ལམ་འདི་ཕྲག་དོག་གིས་བརྗོད། རྒྱལ་བས་ཁྱེད་ལ་གསུངས་སོ་ནོ་གི་ཚིགས་བཅད་སྐད་སྔ་མོ་སློབ་ཁྲིད་སྔ་མོ་ནང་བཤད་ནོ་ཚིགས་བཅད་སྐད་འདྲ། ད་ཚིགས་བཅད་སྐད་འདྲ་ཁྱད་པར་འཕགས་བསྟོད་ཀྱི་ནང་ན། ལྷ་ཆེན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེ་བའི་གདུང་བྱུང་ཟེར། བདུད་ཀྱི་བུ་མོ་འགུགས་པ་མས། ཁྱོད་ཀྱི་བ་སྤུའི་རྩེ་མ་ཡིས་ཟེར་གོ་ནོ། དེ་གི་ད་ཁྱད་པར་འཕགས་བསྟོད་ཀྱི་ནང་གི་ཚིགས་བཅད་འདི་ར་འདི་གཉིས་ཀྱི་དོན་གཅིག་གི་སྟེང་ང་འབབ་གོ་ནི་རེད། གཅིག་རེད་དོན། ཡ་དེ་ནས་ཚིགས་བཅད་གསུམ་པ། གཞན་ཡང་བཞད་གང་འདོད་པ་དང་ནི། རྔ་གསང་གདུང་ཞིང་སྒྲ་སྒྲོགས་བདུད་ཀྱི་དཔའ་བོ་དང་། སྨིན་འཁྱོག་རབ་འདར་ཞལ་འཛུམ་ལོགས་སུ་ལྟ་བ། མཐོ་རིས་བུད་མེད་སྐྱེ་བོ་དང་། གྲུབ་པ་ཡན་ལག་མཆོག་ལྡན་རྣམས་དང་མཚར་བའི་དཔལ་བླངས་ལུས་ཅན་ནོར་ལྷ་ཡིས། བྱང་ཆུབ་ཐོབ་ལ་བསམ་གཏན་གཡོ་མེད་བྱས་ཏེ། ཐུབ་པའི་དབང་པོས་ཁྱེད་ལ་གསུངས། གན་གི་མཚམས་རེད། གན་གི་མཚམས་འདི་ར་གནད་དོན་ཟིག་ཡོད་གི་ཡ། གནད་དོན་ཆི་རེད་ཟེར་ན། འདི། གཞན་ཡང་ཟེར་གོ་ནོ་གི། གཞན་ཡང་ཟེར་ལ་གན་ན་ཤེད་ཟེར་གོ་ནི་རེད། ཤེད་དེ་གི་གཞུག་ན་ད་མ་འཁོར་ལེན་གོ་ནི་རེད། ཚིགས་བཅད་གི་མར་ལེན་གོ་ནི་རེད། གི་ཚིག་རྐང་17་17་རེད་མོ་ཆུ་འདི། ཚིག་རྐང་17་17་ན་ད་གཞན་ཡང་ཟེར་བཏང་ན་19་གི་ལོག་ད་ནི་རེད། 19་གི་ལོག་ད་ནི་རེད། གི་ཡིན་ནི་མ་རེད། གན་གི་གཞན་ཡང་ཟེར་གོ་ནོ་གི་ནང་དོན་འདི་ཆི་རེད་ཟེར་ན། ད་རུང་མཆོད་བརྗོད་སྤེལ་གྱི་ཡིན་ཟེར་ནོ་དེ་གི་ཁ་མ་དེ་རེད། ད་རུང་མཆོད་བརྗོད་ཟིག་སྤེལ་ན་ཟེར་ནོ་དེ་གི་ཁ་མ་དེ་རེད། མཆོད་བརྗོད་ཀྱི་ཚིགས་བཅད་ཟིག་ད་རུང་སྤེལ་ན། ད་དེ་རེད། བཞད་གང་འདོད་པ་དང་ནི། རྔ་གསང་གདུང་ཞིང་སྒྲ་སྒྲོགས་བདུད་ཀྱི་དཔའ་བོ་དང་ཟེར་ནས་ད་ཚེག་བར་17་མ་སྐད་རེད། གན་མཚམས་གན་ནི་གཅོད་གོ་གི་ཡ། བཅད་བཏང་དེ་ད་གི་བཞད་གང་ཟེར་གོ་ནོ་གི་མཚམས་གན་ནི་ཀ་ཞ་ཞིན་གྱི་ཞི་གི་མཚམས་གན་ནི་མར་ར་ཐིག་ཕྲེང་གཅིག་ལེན་གོ་གི། ད་བླངས་བཏང་ན་ད་འགྲིག་ད་ནི་རེད། དེ་ནས་དེའི་ནང་ན་ཡིག་ནོར་ཟིག་གཅིག་ཡོད་གི། གྲུབ་པ་ཡན་ལག་མཆོག་ལྡན་རྣམས་དང་ཟེར་བཞག་པ། གྲུབ་པ་ཡན་ལག་མཆོག་ལྡན་རྣམས་དང་ཟེར་བཞག་ནོ་གི་ལྡན་གན། བ་ཏ་ཞིན་གྱི་ཏི་ཏ་བཞག་ཏལ། བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་འདི་རེད་ཡ། འདི་རེད། སྐད་ཡིག་གི་སྐད་ཆ་ཐུང་། ད་འདི་ཨ་ཆོ་དཔེ་ཆ་འདི་དག་འདི། གཞུང་གི་ན་དཔེ་ཆ་འདི་ལ་ཞིག་གི་རྩོམ་སྒྲིག་པ་གི་ཧ་ཅང་ནན་ཏན་ཡོད་གི། ད་ཡི་གེ་ནག་པོ་བྱ་དགོས་སོ་ནག་པོ་བྱས། དེ་ནས་དཀར་པོ་བྱ་དགོས་སོ་དཀར་པོ་བྱས། གུག་རྟགས་འཇོག་དགོས་སོ་གུག་རྟགས་བཞག་ཡིག་ཆེན་ཡིག་ཆུང་གི་ཁྱད་པར་ཕྱེ། དེའི་ནང་ནས་ད་ཡིན་གྱི་ན་ད་གི་ཁུ་གི་ཅིག་ཡིག་ནོར་འདྲ་ཡིན་ན་ར་ཁུ་གི་བཤད་པ་འདྲ་འདྲ་བཏང་ན་ཡིན་གྱི་རེད། ནའང་འདི་གི་སྣར་ཐང་གི་བསྟན་འགྱུར་ལ་གཞི་བྱས་ནས་ད་བསྒྲིགས་ནི་ཡིན་ད་ཟེར་གོ་གི་མོ། ཟེར་གོ་གི་ར། ཟེར་གོ་གི་ར་འདི་སྣར་ཐང་བསྟན་འགྱུར་གི་ད་དཔེ་ཆ་ཟིག་ཅིག་མི་ས་ནི་ཟིག་ཡིན་ནི་ན། ནང་ན་ཙིག་ཟིག་ཡིག་ནོར་མང་ང་འབབ་གོ་གི། ད་དཔེ་བཞག་ན། གྲུབ་པ་ཡན་ལག་མཆོག་ལྡན་ཟེར་ནོ་གི་བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་ཟེར་ནས་སྣར་ཐང་བསྟན་འགྱུར་གི་ནང་ན་ར་བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་ཟེར་ཡོད་གི་ཡ། གཞན་པ་གི་ད་པར་གཞི་གཞན་པ་གི་སྟེང་ན་ལ་བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་ཟེར་ཡོད་གི། ཨ་ཆོ་འདི་ར་བ་ཏ་ཞིན་གྱི་ཏི་ན་བཞག་ལྡན་བྲིས་ཆོག་ག་ད་འདི་ཕལ་ཆེར་པར་མ་ས་ན་ཡིན་གྱི་རེད། མ་ས་ལ་ད་འདི་ག་བྲིས་བཏང་ན་ཡིན་གྱི་རེད་ཡ། གྲུབ་པ་ཡན་ལག་མཆོག་ཏལ་གི་ཁ་མ་ལྡན་བྲིས་ཆོག་གི། ལྡན་བྲིས་ཆོག་གི། ད་འདི་སྣར་ཐང་ཨ་ཆོ་དཔེ་ཆ་སྣར་ཐང་གི་པར་གཞི་ལ་གཞི་བྱས་ནས་ཡིན་ཟེར་གོ་གི་ར། སྣར་ཐང་པར་མ་གི་ཤིང་དཔར་གི་ལ་ཀ་ན་བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་ཟེར་ནས། ཨོ། བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་མ་རེད་གོ། སྣར་ཐང་པར་མ་གི་ནང་ན་བ་ཏ་ཞིན་གྱི་ཏི་ཏ་བཞག་ལྡན་འདི་ག་བྲིས་ཆོག་གི། སྣར་ཐང་པར་མ་གི་ལ་ཀ་ན་འདི་ག་བྲིས་ཆོག་གི། མི་ས་གི་ད། འདི་ད་སྐྱ་བྲིས་ཆོག་གི་ཡ། མཆོག་ཏལ་ཟེར་ནས། ད་རྩོམ་སྒྲིག་པ་གི་འདང་རྒྱབ་པ་ད་འདི་ད་ཡིན་གྱི་མ་རེད། འདི་ན་ཆག་སོང་ནས་ཡིན་གྱི་རེད་ཟེར། གཞི་འཇུག་ད་འདི་ན་ཡིན་གྱི་རེད་ཟེར་ནས་ད་ན་བཅོས་བཏང་ཟེར་ཡ། རྩོམ་སྒྲིག་པ་གི་ངོས་ཐད་ནས་བཤད་ན་འདི་ལ་ནན་ཏན་ཆེན་པོ་བྱས་ནས་འདང་མང་བོ་བརྒྱབ་ནས་ད་བཅོས་ཡོད་གི་རེད། དྲ་ད་བཅོས་ནོ་ཆིག་ད་གི་ཡ། བཅོས་ནོ་ཆིག་ད་གི། ད་ཆི་ཤེས་གི་ཆོག་སྣར་ཐང་པར་མ་གི་ལ་ཀ་ན་བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་ཟེར་ནས་ཁ་མ་དེ་ད་སྐྱ་བྲིས་ནས་ད་བ་ཏ་ཞིན་གྱི་ཏི་ཏ་བཞག་ལྡན་བྲིས་ཆོག་གི། མཆོག་ཏལ་ཟེར་ཆོག་གི་ར། ད་ད་ཆིག་ད་ནི་རེད་ཡ། གཞན་པ་གི་ཁུ་གི་པར་གཞི་གི་སྟེང་ན་བ་ཏ་ཞིན་གྱི་ཏི་ཏ་བཞག་ཏལ་བྲིས། དེ་མགོ་མཆོག་ཏུ་བཏུད་པ་ཟེར་ནོ་དེ་མ་ར་སྒུར་ནོ་གི་དོན་དེ་རེད། ཡ་དེ་རེད་ཨ། ད་ནི་ད་འདི་གི་ཚིགས་བཅད་འདི། གཞན་ཡང་བཞད་གང་འདོད་པ་དང་ནི། རྔ་གསང་གདུང་ཞིང་སྒྲ་སྒྲོགས་བདུད་ཀྱི་དཔའ་བོ་དང་ཟེར། འདི་གི་མཚམས་འདི་ངས་ཆོ་ཟླ་བ་གཞོན་ནུ་གི་མཆོད་བརྗོད་ཀྱི་འགྲེལ་བ་ཟིག་བྲིས་ཆོག་གི་རེད་ལ། མཆོད་བརྗོད་ཀྱི་འགྲེལ་བ་དེ་ངས་ཆོ་བཏང་ཡོད་དྲ་ར། ད་ང་གཉིས་ཀྱི་འགྲེལ་སྟངས་ཙི་གེ་ཟིག་མི་གཅིག་ན་ཐང་། འགྲེལ་སྟངས་ཙི་གེ་ཟིག་མི་གཅིག་ན་ཐང་། ད་ངས་ངའི་འགྲེལ་སྟངས་ལྟར་གི་འགྱོ་ཨ། ཅི་ཟླ་བ་གཞོན་ནུ་གི་དེ་ཅི་ཟུར་ལྟ་བྱས་ཨ། དེ་ནས་ད། གཞན་ཡང་གཞི་གང་འདོད་པ་དང་ནི་རྔ་གསང་གདུང་ཞིང་སྒྲ་སྒྲོགས་བདུད་ཀྱི་དཔའ་བོ་དང་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན། གཞི་གང་འདོད་པ་དང་ནི་རྔ་གསང་གདུང་ཞིང་སྒྲ་སྒྲོགས་པ་འདི་བདུད་ཀྱི་དཔའ་བོ་གི་ཁྱད་ཆོས་སུ་བཟུང་ནས་ད་བྲིས་ཡོད་གི། བདུད་ཀྱི་དཔའ་བོ་གི་ཁྱད་ཆོས་སུ་བཟུང་ནས་བྲིས་ཡོད་གི། གཞི་གང་འདོད་པ་ཟེར་ན། ཁི་གི་གཞི་གང་འདོད་པ་ཟེར་ནས་གཞི་གང་འདོད་པ་དེ་དག་དེ་འདོད་ལྷ་ལ་སྦྱར་ནས་བཤད་གོ་ནི་རེད་ཡོད་གི། ཡོད་གི་ར། ངས་བལྟས་ན་འདི་གཞན་ཡང་གཞི་གང་བ་དང་། འདོད་པ། སྦྱོར་བ་ཟེར་ནི་རེད། བདུད་ཀྱི་དཔའ་བོའི་ནང་གི་ད་གཞུ་གང་བ་ཟེར་ནི་རེད་མོ། གཞུ་གང་བ་ཟེར་གོ་ནོ་མདའ་འཕངས་ནོ་གི་དོན་རེད་མོ། མདའ་འཕངས་ནོ་གི་དོན་རེད། མདའ་དེ་ལ་བདུད་དགའ་རབ་དབང་ཕྱུག་གི་ད་མདའ་ཟེར་ནི་བདུད་དགའ་རབ་དབང་ཕྱུག་གི་ཨ་ཆེ། མེ་ཏོག་མདའ་ཅན་ཟེར་ག། བདུད་དགའ་རབ་དབང་ཕྱུག་གི་མྱིང་ང་མེ་ཏོག་མདའ་ཅན་ཟེར། བདུད་དགའ་རབ་དབང་ཕྱུག་ལ་གསལ་བྱེད་དང་རྨོངས་བྱེད་དང་སྐེམ་བྱེད་དང་སྨྱོ་བྱེད་དང་འཆི་བྱེད་ཟེར་ནས་མདའ་ལྔ་ཡོད་ཟེར། ད་འདི་ཡང་རྩི་སྟངས་གཞན་པ་ར་ཡོད་གི་ཡ། རྩི་སྟངས་གཞན་པ་ར་ཡོད་འདི་ཡོད་གི་ར། ད་སྤྱིར་བཏང་གི་ཆེ་གསལ་བྱེད་དང་རྨོངས་བྱེད་དང་སྐེམ་བྱེད་དང་སྨྱོ་བྱེད་དང་འཆི་བྱེད་ཟེར་ནས་མདའ་ལྔ་ཡོད་གི་ཟེར། མདའ་ལྔ་བོ་དེ་ད་མེ་ཏོག་མདའ་ཅན་ཟེར་གོ་ནོ་ཨ་མའི་མེ་ཏོག་གི་གཟུགས་སུ་མདའ་དེ་ཡོང་གི་སྐབས་སུ་ཨ་མའི་མེ་ཏོག་གི་གཟུགས་སུ་ཡོང་གི་ནོ་གི་མེ་ཏོག་གི་མདའ་ཅན་ཟེར། དེ་ཟེར་ར་ཟེར། གཞི་གང་ཟེར་གོ་ནོ་དེ་རེད། བདུད་དགའ་རབ་དབང་ཕྱུག་གི་ད་མདའ་ལྔ་གི་གཞུ་གང་བ་ཟེར་གོ་ནོ་གི་གཞུང་གི་གཞུ་འདི་འདི་ག་བཀུག་ནོ་གི་དོན་རེད་མོ། གཞུ་གང་བ་ཟེར་ན་གཞུ་བཀུག་ནོ་གི་དོན་རེད། གཞུ་གདུང་བ་དང་གཞུ་གང་བ་ཟེར་གོ་ནོ་གཞུང་གི་གཞུ་བཀུག་པ་གི་དོན་རེད། གཞུ་བཀུག་པ་གི་དོན་རེད་ར། འདིར་གཞུ་གང་བ་ཟེར་གོ་ནོ་མདའ་འཐེན་ནོ་གི་དོན་རེད། མདའ་འཐེན་ནོ་གི་དོན་རེད། མདའ་འཕངས་ནོ་གི་དོན་ན་འཇུག་ནི་རེད། འདིར་མདའ་འཕངས་ནོ་གི་དོན་རེད་ཨ། འདིར་གཞུ་གང་ཟེར་དུས་སྐབས་སུ་མདའ་འཕངས་པ་ལ་གོ་རྒྱུ་རེད། གཞུ་གང་བ་ཟེར་དུས་སྐབས་སུ་ད་མདའ་འཕངས་ནོ་ལ་གོ་རྒྱུ་རེད། འདོད་པ་ཟེར་གོ་ནོ་འདོད་པ་ལ་སྦྱོར་བ། ད་འཁྲིག་པ་སྤྱོད་པ་གི་དོན་རེད་འདིར། འཁྲིག་པ་སྤྱོད་པ་ལ་སོགས་པའི་འདོད་པ་སྟོན་པ། འཁྲིག་པ་སྤྱོད་པ་ལ་སོགས་པའི་ད་འདོད་པ་སྟོན་པ་ཟེར་ནི་རེད། འདོད་པ་ཟེར་གོ་ནོ་གི་འདོད་པ་སྟོན་པ་རེད། འདོད་པ་སྟོན་ལུགས་སྣ་ཚོགས་ཡོད་གི་མོ་རེད་ལ། འདོད་པ་སྟོན་ལུགས་སྣ་ཚོགས་ཡོད་གི། ད་དཔེ་བཞག་ན་འཁྲིག་པ་སྤྱོད་པ་ལ་སོགས་པ། དེ་ཡིན་ནས་ད་འདོད་པ་སྟོན་གོ་གི་ཟེར་ནི་རེད། རྔ་གསང་གདུང་བ་ཟེར་གོ་ནོ་གི་གཡུལ་འགྱེད་གི་རྔ་བོ་ཆེ་ད་འཇིགས། གཡུལ་འགྱེད་གི་རྔ་བོ་ཤུགས་ཆེ་བར་གདུང་བ་དེ་རེད་མོ། གཡུལ་འགྱེད་པའི་ཚེ་ན་རྔ་བོ་ཆེ་གདུང་རྒྱུ་ཡོད་གི་མོ། སྔོན་ཆད་ན་ད་ཆེ་གློག་བརྙན་གི་ནང་ན་རིག་ནི་རེད། རྒྱ་ནག་གི་གློག་བརྙན། རྒྱ་གར་གི་གློག་བརྙན་གང་དང་གང་ཟིག་ཡིན་ན། དེ་རོལ་མོ་དཀྲོལ་རྒྱུ་ཡོད་ག། རོལ་མོ་གདུང་རྒྱུ་ཡོད་གི། རོལ་མོ་དེ་ཡང་འཇམ་པོ་དང་སྙན་པོ་མ་རེད། དྲག་པོ་གི་རོལ་མོ་རེད་ལ། ཕ་རོལ་ཡི་དགྲ་འཇོམས་པ་ལ་དྲག་པོ་གི་རོལ་མོ་དཀྲོལ་གོ་གི། དྲག་པོ་གི་རོལ་མོ་དེ་གི་དམག་ཤུགས་སྐྱེད་པའི་ཆེད་དུ་ད་དྲག་པོ་གི་དཔེ་ལེན་རྒྱུ་ན་རྔ་གདུང་། སྦུག་ཆ་གདུང་། རྔ་བོ་ཆེ་གདུང་ཟེར་ནོ་དེ་གི་རྔ་དེ་རེད། ད་ལྟ་རྒྱ་ནག་ལ་དེ་ཡོད་གི། རྒྱ་གར་ལ་ལ་སོ་དེ་ཡོད་གི། དམག་གི་སེམས་ཤུགས་སྐྱེད་སྐྱེད་གོ་རེད། དཔའ་སྐྱེད་སྐྱེད་གོ། ངར་སྐྱེད་སྐྱེད་གོ། ད་དེ་ཡང་ང་ད་ཁི་གི་འདི་ཆི་ཟེར་ནི་རེད་ཟེར་ན། ད་གི་རྔ་གསང་གདུང་བ་ཟེར་ནི་རེད། རྔ་གསང་གདུང་བ་དེ་གཡུལ་འགྱེད་པའི་ཚེ་ན་ད་རྔ་གསང་གདུང་བ་ཟེར། ད་ཁི་གི་བདུད་ཀྱི་དཔའ་བོ་རིགས་གི་ད། བདུད་ཀྱི་དཔའ་བོ་རིགས་གི་ད་སྟོན་པ་བཅོམ་ལྡན་འདས་ལ་རྒོལ་བའི་ཚེ་ན་རྔ་གསང་བར་མེད་དུ་གདུང་བ། རྔ་གདུང་ད་འཇིགས་སྐྱེ་ལ་དེ་ག་ཡོང་གོ་གི། སྒྲ་སྒྲོགས་ཟེར་གོ་ག། དེ་འཕྲོ་ད་འཇིགས་རུང་གི་སྒྲ་སྒྲོགས་པ། ད་དཔེ་ལེན་རྒྱུ་ན་ཨ་ཆེ་འོ་གི་ཐ་འགྲིག་རྒྱ་ན་ཀི་འདེབས་ག། ཀི་འདེབས་གོ་གི་མོ། ད་དེ་ལྟ་བུ་རེད། ཀི་ལྟ་བུ་རྒྱུག་གོ་ག། ཕ་རོལ་གི་དགྲ་ལ་རྒྱུག་གོ་དུས་ན། ད་ཀི་ཀི་སོ་སོ་སྐྱེ་བོ་ལྷ་རྒྱལ་ལོ་ཟེར་ནས། ད་ཡིན་རྒྱུ་ན་ད་གི་དེ་ག་རྒྱུག་གོ་ནོ་དེ་རེད། དེ་ག་རྒྱུག་གོ་ནོ་དེ་རེད། གོ་ཡི་ཟེར་ནས་ད་ཀི་ལྟ་བུ་འཇིགས་སྐྱེ་ལ་དེ་ག་རྒྱུག་ན་ཕ་རོལ་གི་ཞིག་ནས་ཉན་ན་ད་སྐྲག་འགྱོ་གི་མོ། དེ་གི་ད་ཁི་གི་འདིར་ཆེ་ན་རྔ་གསང་གདུང་ཞིང་སྒྲ་སྒྲོགས་ཟེར་གོ་ནོ་དེ་རེད། ད་དཔེ་བཞག་ན་བོད་ལྟ་བུ་མཚོན་རྒྱུ་ན་ཀི་སྒྲ་སྒྲོག་པ་ལྟ་བུ་རེད། ཀི་སྒྲ་སྒྲོག་པ་ལྟ་བུ་རེད། ད་བར་གི་རྒྱ་ནག་གི་གློག་བརྙན་གི་ནང་ན་ཀི་ལ་འདེབས་གོ་མེད་གི། ཨ་ཟེར་ནས་ན་ཅིག་དེ་མོ་ཟིག་ལ་རྒྱུག་གོ་ག། ད་དེ་ལ་རེད། ད་དེ་ལ་རེད། དེ་ལ་ཁི་གི་དེ་ལ་ཁི་གི་ཀི་སྒྲ་སྒྲོག་པ་རེད་ཡ། ད་ཨ་ཆོ་དགྲ་གི་ཕྱོགས་ལ་སྔོན་ཆད་ན་དགྲ་གི་ཕྱོགས་ལ་ད་ཀི་སྒྲ་སྒྲོག་གི་རྒྱུག་རྒྱུ་དེ་ལོབ་སོང་ན་ཟེར་གོ་ནི་རེད། ད་གང་ང་རྒྱུག་ན་ར་ཀི་སྒྲ་སྒྲོག་གི་རྒྱུག་གོ་ནི་རེད། ཀི་སྒྲ་སྒྲོག་གི་རྒྱུག་གོ་ནི་རེད། ད་ད་སྐབས་ཨ་ཆོ་དཔེ་ལེན་རྒྱུ་ན། ལུས་རྩལ་འགྲན་བསྡུར་འདྲ་དེ་མོ་ཡིན་ན་འུ་ཆོས་ཀི་རྟ་འཇོག་ག། ད་དཔེ་ལེན་རྒྱུ་ན། མི་100་གི་ཁུ་གི་མཐོང་རྒྱུག། ད་དཔེ་ལེན་རྒྱུ་ན་མི་3000་གི་རྒྱང་རྒྱུག། མི་1000་གི་རྒྱང་རྒྱུག་ལྟ་བུ་ཡིན་རྒྱུ་ན། ད་རྒྱལ་ཁ་ཅིག་ལོན་མི་ལོན་ཡེད་གོ་དུས་སྐབས་སུ་ད་རྒྱང་རྒྱུག་ཡིན་ན་ལ་ཁུ་གི་ཀི་འདེབས་གོ་གི་མོ། ཀི་འདེབས་གོ་གི། མཐོང་རྒྱུག་ཡིན་ན་ད་མགོ་རྔ་མ་ཀི་བཏབ་གཏོང་ག། མགོ་རྔ་མ་ཀི་བཏབ་གཏོང་། ད་མ་བཏབ་རང་དབང་མེད་ག་ཆོ། མ་བཏབ་རང་དབང་མེད་གི། སློབ་གྲྭ་གི་ཅི་ཞིག་ཀི་མ་འདེབས། དེ་དཔེ་ལེན་རྒྱུ་ན་ཅིག་མི་ཡག་གི་ཡ་རབས་གི་སྤྱོད་པ་མ་རེད་ཟེར་དེ་ཟེར་ན་ར་ཡ་ཟེར་དང་སོང་བ་དེ་ཡི་དེ་ན་ད་བར་ཟིག་ད་རང་དབང་མ་ཡོང་བ་ཀི་བཏབ་འཇོག་ག། ད་དེ་རེད་ཡ། ང་ཆོ་ཆུང་དུས་སྐབས་སུ་ སློབ་གྲྭ་ནང་ནི་ད་རྟོག་པ་དགོས་ནི་མ་རེད་མོ། ཆུང་འདྲི་སྐབས་སུ་ད་དམའ་འབྲིང་འདྲ་མཐོ་འབྲིང་སློབ་འབྲིང་ཡིན་འདྲི་སྐབས་སུ་ད་རྟོག་པ་དགོས་ནི་མ་རེད། ད་ནང་ཞ་ཡིན་ན་བྲེ་ཞ་ད་གི་འདེད་གི་མེད་གི། ནང་ཞ། ནང་ཞ་ད་སྔ་མོ་ང་ཚོས་ལང་གོ་གི། དགོང་མོ་ནུབ་ཚ་འཐུང་རྒྱུ་ཆི་གི། དགོང་ཚ་འཐུང་རྒྱུ་ཆི་གི། སྔ་གི། སྔ་སེ་འཐུང་བཏང་ན། དགོང་ཚ་འཐུང་རྒྱུ་སྔ་སེ་འཐུང་བཏང་ན། དེ་ཚོ་ང་ར་ཚ་བ་དུམ་ཟིག་གི་འཐུང་གོ་གི་པ། ང་གྲི་ཟིག་གི་འཐུང་གོ་གི་པ། འཐུང་བཏང་ན་ད་དེ་རུ་ཡུན་ཟིག་གི། དེ་ཚོ་ཡུན་རིང་ཟིག་འགོར་ན་ད། ད་སློབ་སྦྱོང་ཡེ་ད་དེ་དུས་ཚོད་ཡུན་རིང་ཟིག་འགོར་ན་ད་དགོང་ཚོགས་ཚོགས་གོ་ག། དགོང་ཚོགས་ཚོགས་དང་ཉལ་རྒྱུ་གི་བར་ན་ཡང་དུས་ཚོད་ཡུན་ཟིག་ཡོད་ག། དེར་ཉལ་དང་སྔ་མོ་ལངས་ན་ཞོགས་རྩེ་རྒྱུག་གོ་ག། ཞོགས་རྩེ་རྒྱུག་དང་ཡང་དེའི་བར་ན་ཡང་སློབ་སྦྱོང་ཡེ་ལ་དུས་ཚོད་ཡུན་ཟིག་འགོར་རྒྱུ་ག། ད་ལྟོགས་གོ་ནི་རེད་བཤད་ཤོག། ལྟོགས་ན་ད། ད་ཁོ་ལ་ཡིན་ན་དུས་ཚོད་བརྒྱད་ད་ཚ་བ་ཐོག་ནི། ཟ་མ་ཟ་ཁང་གི་སྒོ་ཤེས་གོ་ནི་ཟིག་ཡིན་གྱི་ན། ད་རང་གི་ཅ་ནས་རང་གི་དཀར་བོ་སྔ་སེ་ནི་གྲ་སྒྲིག་གི་ལ་ད་ནི་ག་དེ་ད་ནི་རེད་ཕྱི་ལ་ཆོ། དེ་ད་ནི་ད་དུས་ཚོད་ལ་སྒུག་གི་ད་ནི་རེད། སྐར་མ་ཅ་ཆི་ཟིག་གི་ད་ང་སྔ་ན་ཁོ་གན་ན་ཡོང་ངོ་། སྔ་ན་ཡོང་ངོ་། ཉལ་ཁང་ནང་ཡོང་ངོ་། ད་ཉལ་ཁང་ནང་ནི་ཉལ་ཁང་གི་སྒོ་གི་ཧྲག་ག་ནི་ད་ནི་ག་དེ་ད་ནི་རེད་ཅ་ནས་བཟུང་། དེ་ན་ད་ཅུང་འདྲ་སང་ཟིག་ལ་ཤི་གི་ནི་ར་ད་རང་ཚང་མ་གི་ད་ད་རྒྱུག་བཏང་ནི་རེད། སློབ་གྲྭ་ཡོངས་རྫོགས་ཕྱི་ལ་ཞིག་ད་རྒྱུག་ཐང་གཅིག་གི་ད་ཆ་ཁ་ན་རྒྱུག་བཏང་ནི་རེད། ད་དེ་ན་འཇིགས་ཤོས་ཟིག་ཡིན་གོ་གི། དེ་དེ་ན་འཇིགས་ཤོས་ཟིག་ཡིན་གོ་གི་ར། དེ་འདྲའི་སྐབས་སུ་ད་ཚང་མ་ལྟོགས་ད་ནི་རེད། འཇིགས་ཤོས་ཡིན་ནོ་མ་ཤེས་ཟིག་ཡ། ད་འཐབ་འཁྲུག་རྒྱག་གི་ནོ་གི་སྣང་བ་དེ་ཡོད་གོ་གི་ཡ། འཐབ་འཁྲུག་ཕོ་གི་ཕྱིར་དུ་ཕོ་བ་གི་ཕྱིར་དུ་འཐབ་འཁྲུག་རྒྱག་གི་ནོ་གི་སྣང་བ་དེ་དེ་འདྲ་ད་ཕྱིན་བཏང་ཟིག་ཡ། དེ་ཕྱིན་བཏང་ནི་ད་དགེ་རྒན་ཆོ་ར་ལོབས་ད་ནི་རེད་ཡ། དགེ་རྒན་ཆོ་ར་ལོབས་ད་ནི་ད་ཅང་ཟེར་ནི་མ་རེད། ཅང་ཟེར་ནི་མ་རེད། དེ་གི་ཉིན་ཟིག་ཙི་ག་ད་དགེ་རྒན་སུན་ཀོ་ཟེར་ནི་ཟིག་ནི་རེད། མཁས་པ་ཟིག་ནི་རེད། ཁི་ག་འདི་སློབ་གཉེར་ཁྲུའུ་གི་ཀྲུའུ་རེན་རེད་ཡ། དེ་གི་ད་ཁི་གི་སློབ་གྲྭ་ཡོངས་རྫོགས་ཚོགས་འདུ་ཟིག་ཚོགས། ཚོགས་འདུ་གི་སྟེང་ནི་ད་ཡ་རབས་སྤྱོད་བཟང་ཟེར་ནོ་དེ་བཤད་ནི་རེད་ཡ། ཡ་རབས་སྤྱོད་བཟང་ང་སློབ་སྦྱོང་ཡེད་དགོས་ནི་རེད་ཟེར། མ་རབས་པ་སློབ་སྦྱོང་ཡེད་ཉན་ནི་མ་རེད་ཟེར། འདི་ག་བལྟས་བསྡད་ན་ད་ཞ་ཡི་ཆོ་བ་གི་རྒྱུན་ལྡན་གི་འཚོ་བ་གི་ཁྲོད་ན་ད་མ་རབས་གི་སྤྱོད་ལམ་དེ་མང་བོ་ཡོད་གི་ཟེར། དེ་ན་ད་ཆི་ཟིག་རེད་ཟེར་ན། དཔེ་ཟིག་བཞག་ན། སྔ་མོ་སྔ་སེ་ཅུང་འདྲ་འཐུང་རྒྱུ་གི་འཐུང་ད་ཅུང་འདྲ་སང་སེ་བཏང་གི་ན་ར་ད་ཚང་མ་གི་འདེད་ཐེངས་ཤིག་གི་ད་རྒྱུག་ཐེངས་ཤིག་གི་ད་རྒྱུག་གཏོང་གི་ཟེར། ཁྱེད་ཆོའི་ཨ་མ་གི་ནུ་ཚ་ཅིག་གི་གི་ལྟ་བུ་རྒྱུག་ནི་ཡིན་ཟེར། ཕྱི་ཅ་ནི་ཁྱེར་གི་ལྟ་བུ་རྒྱུག་ནི་ཟེར། སློབ་གྲྭ་ནང་ན་དེ་ག་རྒྱུག་ད་ཆོག་ག་ཟེར་ད་ཟེར་ནི་རེད་ཡ། ཨོ་ལེ། ད་དེ་ད་ཆི་རེད་ཟེར་ན། ཨ་ཆོ་བོད་བཙན་པོ་རྒྱལ་རབས་ཀྱི་སྐབས་དམག་འཁྲུག་རྒྱག་རྒྱུ་མང་སོང་ནོ་གི་བག་ཆགས་དེ་ད་མར་ར་རིམ་པ་ལ་རྒྱུག་གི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 ་ཡོང་ན་ཞ་ཡི་ཆོ་ལ་བཏང་ན་ད་རུང་ཡོད་ནི་རེད་ཡ། ཞ་ཡི་ཆོ་ལ་བཏང་ན་ད་རུང་གི་ལྟ་བུ་རྒྱུག་རྒྱུ་དེ་གི་གོམས་སྲོལ་དེ་ཡོད་གི་ནི་རེད། ཕོ་བ་གི་ཕྱིར་དུ་འཐབ་འཁྲུག་རྒྱག་གོ་ནི་རེད་མོ། དེ་རེད། ད་སྒྲ་སྒྲོགས་ཟེར་གོ་ནོ་དེ་རེད། བདུད་ཀྱི་དཔའ་བོ་རྣམས་ཟེར་གོ་གི། བདུད་ཀྱི་དཔའ་བོ་ཟེར་ན་ད་བདུད་ཀྱི་དམག་དཔུང་གི་དོན་རེད། བདུད་ཀྱི་དམག་མི་གི་དོན་རེད། ད་བདུད་ཀྱི་དམག་མི་འདི་གན་གི་ནང་ན་སྒྲོལ་མ་གི་ནང་ན་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར་ལ་དེ་ག་ཡོད་ལ། ང་ལ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར་ལ་དེ་ག་ཡོད་ནོ་དེ་རེད། ད་བདུད་ཀྱི་དཔའ་བོ་གི་ཁུ་གི་རྣམ་པ་འདི་འབྲི་གོ་དུས་ན་བདུད་ཀྱི་ཁུ་གི་བདུད་དང་སངས་རྒྱས་བཅོམ་ལྡན་འདས་གི་ཁུ་གི་ད་ཨ་ཆེ་ཁ་སྐད་བཤད་ཀྱི་ན་འཐབ་འཁྲུག་འདྲ་མོ་རྒྱག་གོ་ནི་སྐབས་དེ་ལ། འཐབ་འཁྲུག་རྒྱག་གོ་ནི་སྐབས་དེ་ལ། ད་འདི་དང་འདི་ལྟ་བུ་གི་བསྟོད་པ་ད་མང་བོ་ཡོད་ནི་རེད། བསྟོད་པ་གི་བསྟོད་ཚོགས་ཡོད་ནི་རེད་མོ། བསྟོད་ཚོགས་གི་ནང་ན་ད་འདི་གི་བསྟོད་པ་མང་བོ་ཡོད་ནི། འགལ་འདུའི་བསྟོད་པ་ཟེར་ནི་ཟིག་དེ་མོ་ཟིག་འགལ་འདུ་གི་བསྟོད་པ་དེ་མོ་ཟིག་ཡོད་ནི་རེད། བསྟོད་པ་གི་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། འཕང་མདུང་རལ་གྲི་འཁོར་ལོ་སོག་ལེ་རྣོན་པོ་ཅན་གྱིས་བདུད་ཀྱི་དཔའ་བོ་དགྲ་འཇོམས་པ་ཟེར། འཕང་མདུང་། འཕང་མདུང་། མདུང་འདི་ག་མདུང་བོ་ཆེ་འདི་ག་འཕེན་གོ་ནོ། མདུང་འདི་ག་འཐབ་འཁྲུག་བྱས་ན་སྔ་མ་མདུང་འདི་ག་འཕེན་གོ་ནོ་ཡོད་ལ་ཟེར། རྒྱང་ནས་དེ་དང་འདི་ག་འཕེན་གོ་ནོ། དེ་མྱིང་འཕང་མདུང་ཟེར་ནི། ད་དེང་སང་ཆེ་ལུས་རྩལ་ར་བ་ནང་ན་དེ་མྱིང་标枪ཟེར་གོ་ག། འོ་ད་དེ་མྱིང་འཕང་མདུང་ཟེར་ནི། མདུང་འདི་ག་འཕེན་གོ་ནོ། འཕང་མདུང་རལ་གྲི། ད་རུང་རལ་གྲི་བཟུང་ད་ནི། འཁོར་ལོ་བཟུང་ད་ནི། རལ་གྲི་གི་འཁོར་ལོ་བཟུང་ད་ནི། སོག་ལེ་རྣོན་པོ་བཟུང་ད་ནི། དགྲ་སྟ་བཟུང་ད་ནི། ད་དེ་མོ་བཟུང་བ་ད་བདུད་ཀྱི་དཔའ་བོ་དགྲ་འཇོམས་པ། བྱམས་པའི་མཚོན་ཆ་གང་གིས་རབ་ཏུ་ཞི་ཞིང་མངོན་དགྱེས་ཏེ། ཐུབ་དབང་ཁྱོད་ཀྱིས་གསུངས། ཡིན་ནའང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡེ་མི་དགོས་གི། དེ་འཛིན་མི་དགོས་གི། བྱམས་པའི་མཚོན་ཆ་ལ་བརྟེན་ནས་བདུད་ཀྱི་དཔའ་བོ་ཐམས་ཅད་བཅོམ་བཏང་ཟིག་ཟེར་ནི། བདུད་ཀྱི་དཔའ་བོ་བཅོམ་བཏང་ཟིག་ཟེར་ནི། དེ་བཞིན་དུ་ད་དཔེ་བཞག་ན། གང་གི་བློ་ནི་འཁྲུགས་པ་མེད་དེ་ས་གཞི་ཆེན་པོའི། ཀླུང་དང་རྒྱ་མཚོ་ཆུ་འཛིན་རྣམས་དང་ནི། འབྲུག་སྒྲོགས་རྣམས་དང་བདུད་ཀྱི་དཔའ་བོ་སྣ་ཚོགས་བརྒྱ་ཕྲག་གདོང་དང་དྲག་པོའི་གཟུགས་ཅན་མཐའ་ཡས་དང་། གང་ཞིག་མེ་ཏོག་ཅན་ཏེ་དེ་ནི་རྩྭ་བཞིན་མ་རྩི་ཐམས་ཅད་མཁྱེན་པ་དང་ནི་འདོད་ཆགས་དང་བྲལ་བ། དཔལ་ལྡན་སངས་རྒྱས་དཔའ་བོ་གདུག་པའི་འཇིགས་པ་འཕྲོག་པ་རྣམ་འགྱུར་མེད་པ་དེས་བསྲུང་བར་མཛོད། ད་འདི་ནི་སངས་རྒྱས་དཔའ་བོ། བདུད་ཀྱི་དཔའ་བོ་གི་ཁ་གཏད་ན་སངས་རྒྱས་དཔའ་བོ་ནི། བདུད་ཀྱི་དཔའ་བོ་གི་ཁ་གཏད་ན་སངས་རྒྱས། སངས་རྒྱས་དཔའ་བོ་དེ་བདུད་ཀྱི་མཚོན་ཆ་དུ་མོ་མང་ང་ཟིག་ཡོང་ན་ར། ད་རལ་གྲི་དང་འཕན་མདུང་དང་མདའ་དང་། ད་ཁག་ལ་འགྱུར་ན་མདུང་ལ་སོགས་པ་དྲག་པོའི་མཚོན་ཆ་ཇི་ལྟ་བུ་བྱུང་ན་ཡང་ཁུ་གི་བྱམས་པའི་མཚོན་ཆ་ལ་བརྟེན་ནས། སངས་རྒྱས་དཔའ་བོ་གི་བྱམས་པའི་མཚོན་ཆ་ལ་བརྟེན་ནས་ཁུ་གི་བདུད་ཀྱི་མཚོན་ཆ་དེ་དག་ད་ཡོངས་སུ་རྫོགས་པ་འགྱུར་ན་ད་གི་ནུས་པ་མེད་ནི་གི་བཏང་བཏང་ཟིག་ཟེར། དེ་བཞིན་དུ་ད་དཔེ་བཞག་ན་ད་རུང་འདི་ག་ཡོད་ནི་རེད། ཨ་ན་མ་ན་དེ་གོང་གི་ཚིགས་བཅད་དེ་ར་ཉག་གཅིག་རེད་ཨ། བདུད་རྣམས་དཔུང་ཆེན་ལག་ན་རལ་གྲི། དགྲ་སྟ་བཞི་དང་མདུང་ཐུང་ལྷག་པར་རྩེ་མོ་རྣམས། སྐར་མདའ་འབེབས་དང་སྲེག་བྱེད་དུ་མ། དགྲ་སེལ་སྒྲོག་པ་འཇིགས་ཕྱིར་བྱེད་པ། འཇིགས་པའི་སྒྲ་རྣམས་ཀྱིས། གང་གི་ཐུགས་ནི་མི་འཁྲུགས་རི་བོ་བཞིན་དུ་གཡོ་བ་མེད་པ། སྐྱིལ་མོ་ཀྲུང་བཅིངས་པ། སྲིད་གསུམ་འཇིགས་པ་འཕྲོག་བྱེད་སངས་རྒྱས་དཔའ་བོ། ཤིན་ཏུ་དཔའ་བ་དེ་ལ་འདུད་ཅིང་ཕྱག་འཚལ་ལོ། ད་འདི་གི་འགལ་འབྲེལ་གི་ནང་གི་བསྟོད་པ་འདི་རིགས་ཀ། དོན་ལ་ད་གི་ཨ་ཆེའི་ཚིགས་བཅད་འདི་གི་བསྟོད་པ་ར་གཉིས་ཀ་གཅིག་རེད། འདི་གི་གོང་གི་ཚིགས་བཅད་འདི་གི་བསྟོད་པ་ར་འགལ་འབྲེལ་གི་ནང་གི་བསྟོད་པ་འདི་གཉིས་ཀ་གཅིག་རེད། ཡིན་རྒྱུ་ཆི་རེད་ཟེར་ན་ད་གང་ལྟར་ཀྱང་། བདུད་ཀྱི་མཚོན་ཆ་རྩུབ་མོ་བཟུང་བ་དེ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཚུར་རྒོལ་བའི་ཚེ་ན། ཚུར་རྒོལ་བའི་ཚེ་ན། ད་ཚུར་རྒོལ་བའི་ཚེ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱམས་པ་ལ་བརྟེན་ནས། སངས་རྒྱས་དཔའ་བོ་གིས་བྱམས་པ་ལ་བརྟེན་ནས། ད་ཁོའི་བདུད་ཐམས་ཅད་རང་བཞིན་གྱིས་བཅོམ་བཏང་ཟིག་ཟེར་ནོ་ད་དེ་རེད། དེ་རེད། དེ་འཕྲོ་ད། སྨིན་འཁྱོག་རབ་འདར་ཞལ་འཛིན་ལོགས་སུ་ལྟ་བ། མཐོ་རིས་བུད་མེད་སྐྱེ་བོ་དང་ཟེར་བ། ད་འདི་སྨིན་མ་འཁྱོག་ཅིང་རབ་ཏུ་འདར་བ་ཟེར་ན་ར་ཆོག་གི། ད་རྒྱ་གར་བུད་མེད་ཀྱི་སྨིན་མ་འཁྱོག་ཅིང་སྨིན་མ་གཡོ་བ་དེ་ལ་ད་སྨིན་མ་འཁྱོག་ཅིང་སྨིན་མ་རབ་ཏུ་འདར་བ་དེ་ཟེར་ན་ར་ཆོག་གི། འདི་མེ་ལོང་མ་གི་ནང་ན། སྙན་ངག་མེ་ལོང་མ་གི་ནང་ན་འདི་ག་བྲིས་བཞག་ནི་རེད་མོ། ཁང་བ་གོན་པར་རྒྱན་ཟིག་ཡོད། ད་ཕྱི་ལ་ལོ་ཡོང་ན་ཐང་། ཁང་བ་གོན་པར་བྱའོ་ཞེས། གྲོགས་མོ་མཛའ་བའི་གནས་བཀོད་ལ། བུ་མོ་སྨིན་འཁྱོག་མིག་གཡོན་གྱི། མཆུ་ནི་གཡོ་ཞིང་ལྟ་བར་བྱེད་ཟེར་ནས། སྨིན་མ་འཁྱོག་པ་དང་མཆུ་གཡོན་པ་ཟེར་ནས། ད་གི་འདིར་རབ་ཏུ་འདར་བ་དེ་ཡང་མཆུ་རབ་ཏུ་འདར་བ་ལ་སྦྱར་ནས་བཤད་ན་ཙིག་ཟིག་བདེ་གི། སྨིན་མ་འཁྱོག་པར་ལྟ་བ་དང་མཆུ་རབ་ཏུ་འདར་བ་དང་ལྡན་པ། དེ་ནས་ད་གླལ་བ་ཟེར་ལ། གླལ་བ་ཟེར་གོ་ནོ། ཁོ་གླ་རྒྱང་ཡིན་ནོ་གི། གླ་མོ་ཡིན་ནོ་གི་གླལ་བ་དེ་རེད་མོ། གླལ་བ་དང་འཛུམ་པ་ཟེར། དེ་བཞིན་དུ་ལོགས་སུ་ལྟ་བ་ལ་སོགས་པ། ལོགས་སུ་ལྟ་བ་ལ་སོགས་པ། ལོགས་སུ་ལྟ་བ་ཟེར་ཞོག་པ། ཟུར་གྱི་ལྟ་བ། ཟུར་གྱི་ལྟ་བ། ལོགས་སུ་ལྟ་བ་ཟེར་ན་ཟུར་གྱི་ལྟ་བ། ལྟ་བ་ལ་སོགས་པའི་ལྷ་ཡི་བུད་མེད་རྣམ་འགྱུར་སྣ་ཚོགས་པ་སྟོན་པ་དེ་དང་དེ་ལ་དགའ་བའི་སྐྱེ་བོ་དང་ཟེར་ནི་རེད་མོ། དེ་ལ་དགའ་བའི་སྐྱེ་བོ་དང་ཟེར་ནི་རེད། ད་འདི་གི་ཨ་ཆེ་སྔ་མ་བཤད་དང་། སྔ་མ་སློབ་ཁྲིད་གི་ནང་ང་ཁོ་གི་རྒྱ་གར་གྱི་བུད་མེད་གི་ཁོ་གི་ཆགས་པའི་ཉམས་འགྱུར་སྟོན་སྟངས་ད་བཤད་དང་། མང་ང་ཟིག་བཤད་དང་ནི་རེད། ད་ཚང་མ་བཤད་ཡོད་ནི་མ་རེད། མང་ང་ཟིག་བཤད་དང་ནི་རེད། རྒྱུད་32ཟེར་ནི་རེད་ལ། རྒྱུད་32གི་སྐབས་བ་ད་སྨིན་མ་འཁྱོག་པ་དང་། ལོགས་སུ་ལྟ་བ། གླལ་བ། ད་འཛུམ་པ་ལ་སོགས་པ་ཡོད་ཀ། ཡོད་གི། འཛུམ་པ་ལ་སོགས་པ་ཡོད་གི། དེ་ཡིན་རྒྱུ་དོན་ལ་རྒྱ་གར་བུད་མེད་གི་མཛེས་པའི་ཆོས་ཏག་ཏག་རེད། དགག་ཆོས་ཏག་ཏག་རེད། དགག་ཆོས་སྟོན་སྟངས་ཏག་ཏག་རེད། མཐོ་རིས་བུ་མོ། མཐོ་རིས་བུ་མོ། མཐོ་རིས་བུ་མོའི་སྐྱེ་བོ་དང་ཟེར་ཞོག་པ། མཐོ་རིས་བུ་མོ་གི་སྐྱེ་བོ་དང་ཟེར་ནི་རེད། མཐོ་རིས་བུ་མོ་ལ་དགའ་བའི་སྐྱེ་བོ་ཟེར་ནི་རེད། མཐོ་རིས་བུ་མོ་ལ་དགའ་བའི་སྐྱེ་བོ་ཟེར་ནི་རེད། མཐོ་རིས་བུ་མོ་ཟེར་གོ་ནོ་ལྷ་གི་བུ་མོ་རེད། མཐོ་རིས་བུ་མོ་ཟེར་གོ་ནོ་ལྷ་གི་བུ་མོ་རེད། ལྷ་གི་བུ་མོ་དེ་དག་གི་ནུ་མ་དང་སྐེད་པ་ལ་རེག་པ་ཙམ་གྱིས་ཀྱང་བདེ་བ་ཉམས་སུ་མྱོང་བར་འགྱུར་ཟེར་ནས་བཤེས་སྤྲིང་གི་རྒྱ་ཆེར་འགྲེལ་གི་ནང་ན་དེ་ཟེར་བཞག་ནི་རེད། བཤེས་སྤྲིང་གི་འགྲེལ་བ་ཚིག་གསལ་ཟེར་ནི་ཟིག་ཡོད་ནི་རེད་མོ། དེའི་ནང་ན་ད་ཆི་ཟེར་ཡོད་ནི་རེད་ཟེར་ན། ལྷ་མོ་ལ་ཨ་ཆུ་མྱི་གི་དེ་ག་བདེ་བ་ཐད་ཀར་གི་བདེ་བ་ལ་གཉིས་སྦྱོར་གི་བདེ་བ་དེ་ག་སྤྱོད་མི་དགོས་པ། ཁུ་གི་སྐེད་པ་ལ་རེག་པ་ཙམ། སྐེད་པ་ལ་རེག་པ་ཙམ་གི་ཡང་ཁུ་གི་སྐེད་པ་དང་ནུ་མ་ལ་རེག་པ་ཙམ་གི་ཡང་ཨ་ཆུ་ད་འཇིག་རྟེན་མི་ཡུལ་གི་བུ་མོ་ཅིག་ལ་གཉིས་སྦྱོར་བ་ལྟ་བུའི་ད་འཁྲིག་སྤྱོད་གི་བདེ་བ་ལྟ་བུ་འབྱུང་བ་ཟེར་ནས་དེ་ཟེར་གོ་གི། དེ་ལ་འགྱུར་ད་གི་ད་མཐོ་རིས་བུ་མོ་ལ་དགའ་བའི་སྐྱེ་བོ་དང་། གྲུབ་པ་ཡན་ལག་མཆོག་ལྡན་རྣམས་དང་། མཚར་བའི་དཔལ་བླངས་ལུས་ཅན་ནོར་ལྷ་ཡི་ཟེར་ཡོད་གི། ད་གྲུབ་པའི་རིགས་སུ་གྱུར་པ་ཟེར་ནི་རེད་མོ། གྲུབ་པ་ཡན་ལག་ཟེར་གོ་ནོ་གྲུབ་པའི་རིགས་སུ་གྱུར་པ་ཟེར་ནི་རེད། གྲུབ་པའི་རིགས་སུ་གྱུར་པ། ཡན་ལག་མཆོག་དེ་ཟེར་གོ་ནོ་མགོ་བོ་རེད། མགོ་བོ་དུད་པ་རྣམས་དང་ཟེར་ནི་རེད། གྲུབ་པའི་རིགས་སུ་གྱུར་པ། ད་ཁུ་གི་གྲུབ་པའི་རིགས་སུ་གྱུར་པ། དེ་ལ་ད་གྲུབ་པའི་རིགས་སུ་གྱུར་པ་འདི་ད། གྲུབ་པའི་རིགས་སུ་གྱུར་པ་འདི་ད། འོ་འགྲེལ་བཤད་ཚིག་ཡང་མ་ཡོད་ད། ད་མེད་གི། གྲུབ་པ་ཟེར་གོ་ནོ་འདི་གཞུང་གི་ རྒྱ་ཡིག་ར་དེ་མོ་གི་སྟེང་ན་གཞན་པ་གི་འགྲེལ་གི་སྟེང་ན་ལྷ་གི་རིགས་སུ་གྱུར་པ་དེ་འདྲ་ཟིག་འཇོག་ག། ལྷ་གི་རིགས་སུ་གྱུར་པ་དེ་འདྲ་ཟིག་འཇོག་ག། ལྷ་གི་ནང་ན་གྲུབ་པའི་ལྷ་ཟེར་ནི་ཟིག་ཡོད་གི། གྲུབ་པའི་ལྷ་ཟེར་ནི། ད་སྤྱིར་བཏང་གི་ན་གྲུབ་པ་ཟེར་གོ་ནོ་གྲུབ་པ་ཐོབ་ད་ནོ་གི་གྲུབ་པ་དེ་རེད་ཡ། དངོས་གྲུབ་ཐོབ་ད་ནོ་གི་ལྷ། དངོས་གྲུབ་ཐོབ་ད་ནོ་གི་ལྷ། དེ་རེད། དངོས་གྲུབ་ཐོབ་ད་ནོ། ལྷ་གཉིས་ཀྱི་དངོས་གྲུབ་ཐོབ་པ་དེ་ཟེར་ནས་འདྲ་ཡོད་གི་མོ། ལྷ་གཉིས་ཀྱི་དངོས་གྲུབ། ཡང་དག་པའི་ལྷ་དང་། ད་ཡང་དག་པ་མ་ཡིན་པའི་ལྷ་གི་དངོས་གྲུབ་ཐོབ་པ་ཟེར་གི། དེ་ཟེར་གི། གྲུབ་པ་ཟེར་གི་ནོ། ལྷའི་དངོས་གྲུབ་ཐོབ་པ་དེ་ལ་གྲུབ་པ་ཟེར་ནས་དེ་ཟེར་གི། གྲུབ་པའི་རིགས་སུ་གྱུར་པ། ཡན་ལག་མཆོག་སྟེ་མགོ་བོ་དུད་པ་རྣམས་དང་ཟེར། ད་གྲུབ་པ་ཐོབ་ད་ནོ་གི་ཨ་ཤི་རྒྱུན་ལྡན་གི་བྱེད་གོ་ནོ་གྲུབ་ཆེན་ཨ་ཤི་གྲུབ་ཆེན་གྲུབ་ཆེན་ཟེར་གི་ད་ནོ། ཡིན་ནའང་འདིར་འདིའི་སྐབས་སུ་གྲུབ་པ་འདི་ལྷ་གི་རིགས་སུ་གྱུར་པ། ལྷའི་དངོས་གྲུབ་ཐོབ་པ། ལྷ་རྣམ་པ་གཉིས་ཀྱི་དངོས་གྲུབ་ཐོབ་པ་དེ་ཟེར་གི། ལྷ་རྣམ་པ་གཉིས་ཀྱི་དངོས་གྲུབ་ཐོབ་པ་ཟེར། གྲུབ་པའི་རིགས་སུ་གྱུར་པ་ད་ཡན་ལག་མཆོག་སྟེ་ཟེར། གྲུབ་པའི་རིགས་སུ་གྱུར་པ་རྣམས་ཀྱི་ཡན་ལག་མཆོག་སྟེ་མགོ་བོ་དུད་པ་ཟེར། གྲུབ་པ་ཡན་ལག་མཆོག་ཏུ་རྣམས་དང་། ཡན་ལག་མཆོག་ཏུ་ཟེར་གོ་ནོ་དེ་རེད། མགོ་བོ་སྒུར་ནས་འཇིག་རྟེན་མི་ཡུལ་ལ་ལྟད་མོ་ལྟ་བ་ག་འདྲེན་ན་ར་ཆོག་གི། མཆོག་ཏུ་རྣམས་དང་མཚར་བའི་སྤུ་ལངས་ལུས་ཅན་ནོར་ལྷ་ཡི་ཟེར་གོ། མཚར་བའི་སྤུ་ལངས་ལུས་ཅན་ནོར་ལྷ་ཟེར་གོ་ནོ་འདི་གི་བརྡ་ཆད་ངོ་མ་བོ་ཨིནྡྲ་ཡིན་ས་ཡོད་གི། ཨིནྡྲ་ཡིན་ས་ཡོད་གི་རེད་ད། ལྷའི་དབང་བོ། ལྷའི་དབང་བོ། ལྷའི་དབང་བོ་ལ་མཚན་112་ཡོད་གི་མོ། ལྷའི་དབང་བོ་ར་མཚན་112་ཡོད་གི། མཚན་112་བོ་དེ་ད་གན་གི་ནང་ན་ཡོད། སྙན་ངག་གི་བསྟན་བཅོས་དབྱངས་ཅན་མགུལ་རྒྱན་ཟེར་ནི་ཟིག་ཡོད་ནི་རེད། སྙན་ངག་གི་བསྟན་བཅོས་དབྱངས་ཅན་མགུལ་རྒྱན་གི་ནང་ན་ད་མཚན་112་ཡོད་གི། མཚན་112་གི་ནང་ན་ད་ནོར་གྱི་བདག་པོ་ནོར་འབེབས་ཟེར་ནས། ནོར་འདི་ར་ཆར་ལྟར་དུ་འབབ་པ་ཟེར་ནས་དེ་ཟེར་ཡོད་གི་ཡ། ནོར་ཆར་ལྟར་དུ་འབབ་པ་ཟེར་དེ་ཟེར་ཡོད་གི། དེ་གི་ད་འདི་ན་ད་གི་ད་དེ་དང་ན་ད་འདི་ནོར་ལྷ་ཟེར་གི་ནོ་འདིའི་སྐབས་གི་ནོར་ལྷ་འདི་གང་ལ་གོ་གི་ནི་རེད་ཟེར་ན་ལྷའི་དབང་བོ་ལ་གོ་གི་ནི་རེད། ལྷའི་དབང་བོ། ལྷའི་དབང་བོ་བརྒྱ་བྱིན་རེད། ལྷའི་དབང་བོ་བརྒྱ་བྱིན་གི་མཚན་ད་112་གི་ནང་ན་ད་གཅིག་ད་ནོར་ལྷ་རེད། གཅིག་ད་ནོར་ལྷ་རེད། དེ་གི་ད་འདིའི་སྐབས་ནོར་ལྷ་ཟེར་ནོ་དེ་ལྷའི་དབང་བོ་བརྒྱ་བྱིན་ལ་གོ་གི། བསམ་གཏན་ལ་གཡོ་བ་མེད་པ་འདི་ལྟ་བུ་ཞིག་གོ་ཟེར་ནས། ད་ཐམས་ཅད་ཀྱིས་ཐུབ་པའི་དབང་བོ་ཁྱོད་ལ་བསྟོད་པས། ད་ཐུབ་པའི་དབང་བོ་ཁྱེད་ཀྱིས། ཐུབ་པའི་དབང་བོ་གིས་ཁྱེད་ཅག་སྲུང་བར་གྱུར་ཅིག་ཟེར་དང་། ཐུབ་པའི་དབང་བོ་གིས་ཁྱོད་ཅག་སྲུང་བར་གྱུར་ཅིག་ད་ཟེར་དང་། ད་ཁ་འོག་ན་འདི་མོ་ཟིག་ཡོད་གི། ཚིག་ཟིག་ཤིན་ཏུ་མང་བར་འགྱུར་བས་དགའ་བར་བྱེད་པའི་མདོ་འཛིན་པའོ་ཟེར་བཞག་པ། ཤིན་ཏུ་མང་བར་འགྱུར་བས་དགའ་བར་བྱེད་པའི་མདོ་འཛིན་པའོ་ཟེར་བཞག་ཤིན་ཏུ་མང་བར་འགྱུར་བས་ཟེར་གོ་ནོ། ཤིན་ཏུ་མང་བར་འགྱུར་བས་དགའ་བར་བྱེད་དེ་ཟེར་གོ་ནོ། ད་མཆོད་བརྗོད་ད་རུང་མན་ཆད་ལ་མཆོད་བརྗོད་སྤེལ་ན། ད་མཆོད་བརྗོད་འདི་དག་འདི་ཇེ་མང་འགྱུར་གྱི་རེད། མང་ཐལ་ཟེར་ནས། ད་མཆོད་བརྗོད་འདི་གི་ཚར་གི་ཤོག་ཟེར་ནོ་དེ་ཁ་མ་དེ་རེད། ཤིན་ཏུ་མང་བར་འགྱུར་བས་དགའ་བར་བྱེད་དེ། མདོ་འཛིན་པའོ་ཟེར་གོ་ནོ་དེ་ད་མདོ་འཛིན་པ་ཡོང་གི་རེད། ད་མདོ་འཛིན་པ་ཡོང་གི་རེད། ད་མདོ་འཛིན་པ་ཟེར་གོ་ག་འདིར་མདོ་འཛིན་པ་ད་འདི་ནང་ན་བརྡ་ཆད་ཙིག་བུ་ལོང་ནི་རེད། མདོ་འཛིན་པ་ཟེར་ནི་ཟིག་ལོང་ནི་རེད། བརྡ་ཆད་ཙིག་བུ་ལོང་ནི་རེད། མདོ་འཛིན་པ་ཟེར་ན། གཞུང་གི་ཨ་ཆེ་བོད་ཡིག་གི་སྟེང་ནས་བཤད་ན། འདི་མདོ་འཛིན་པ་ཟེར་ན་ནང་དོན་གཉིས་ལ་འཇུག་གི། གཅིག་ཆི་རེད་ཟེར་ན། དཔེ་བཞག་ན་མང་དུ་ཐོས་པ། མདོ་འཛིན་པ། འདུལ་བ་འཛིན་པ་ཞེས་པའི་སྐབས་མདོ་སྔགས་ཀྱི་མདོ་དེ་རེད། ད་མདོ་སྡེ་ཡིན་གྱི་ན་ད་གི་བློར་བཟུང་བློར་བྱང་བར་བྱས་པ་དེ་དེ་བཞིན་དུ་ཉམས་སུ་ལེན་པ་དེ་ལ་མདོ་འཛིན་པ་ཟེར་གོ་གི། ད་འདུལ་བ་འཛིན་པ་སྐྱེ་ར། མང་དུ་ཐོས་པ་དང་མདོ་འཛིན་པ་དང་འདུལ་བ་འཛིན་པ་དང་ཟེར་ན་དེ་ག་ཁྲིད་ཆོག་ནི་རེད་ཡ། མདོ་འཛིན་པ་དང་ཟེར་གོ་ནོ་དེ་རེད། གཅིག་དེ་རེད། གཉིས་པ་ཟློས་གར་གྱི་མདོ་འཛིན་པ་རེད། ཟློས་གར་གྱི་སྐབས་འདི་ལ་ད་མདོ་འཛིན་པ་ཟེར་དོན་དག་ནི་རེད། ཨ་ཆེ། འདིའི་སྐབས་མདོ་འཛིན་པ་ཟེར་གོ་ནོ། མདོ་འཛིན་པའོ་ཟེར་གོ་ནོ། ད་མདོ་འཛིན་གྱི་རེད་དེ་ཟེར་དང་ནི་རེད་མོ། མདོ་འཛིན་གྱི་རེད་དེ་ཟེར་དང་ནི་རེད། ན་འདི་ཟློས་གར་གྱི་སྐབས་ཀྱི་མདོ་འཛིན་པ་རེད། མདོ་འཛིན་པ་ཟེར་གོ་ནོ་འདི་མ་འདའ་ན་རུ་མདོ་འདི་མདོ་འཛིན་པ་ཟེར་གོ་ནོ་འདི་བོད་ཡིག་གི་ལམ་ནས་བལྟས་ན། བོད་ཡིག་གི་ལམ་ནས་བལྟས་ན། ད་ཆི་གི་ནང་དོན་རེད་ཟེར་ན། མདོ་འཛིན་པ་ཟེར་ན་སྙིང་བོ་འཛིན་མཁན་ཟེར། སྙིང་བོ་འཛིན་མཁན་ཟེར། དེ་འཕྲོ་ད་གནད་འཛིན་མཁན་ཟེར། དེ་འཕྲོ་ད་མཚམས་འཛིན་མཁན་ཟེར། དེ་འཕྲོ་ད་དོན་འཛིན་མཁན་ཟེར་ནོ་ད་དེ་མོ་གི་ནང་དོན་དེ་རེད། མདོ་འཛིན་པ་ཟེར་ན། ཡི་གེ་ཁེར་མོ་གི་ཡིག་ངོས་ཁེར་མོ་ནི་འགྲེལ་བཤད་ཡིན་ན་དེ་རེད་ཡ། ད་དཔེ་ལེན་གྱི་ན། སྙིང་བོ་འཛིན་པ། གནད་འཛིན་པ། མཚམས་འཛིན་པ། དོན་འཛིན་པ། དོན་འཛིན་པ། དེ་གི་དོན་རེད། ད་དཔེ་ལེན་གྱི་ན་གཏམ་གྱི་མདོ་ཁ་བཟུང་ཟེར་ལེ་ཡོད་ནི་རེད་མོ། སྔོན་ཆད་གི་དཔེ་ཆ་གི་ནང་ན་ད་དེ་ག་ཡོད་ནི་རེད། གཏམ་གྱི་མདོ་ཁ་བཟུང་ལྟ་བུ་དེ་མོ་ཡོད་ནི་རེད། ཚིག་དང་སྔོན་ཆད་ནས་ཡོད་ནི་རེད། ད་འདི་གཞུང་གི་མདོ་འཛིན་པ་འདི་འགྲེལ་བཤད་གི་སྐབས་སུ་ཞེས་དག་ཡིག་གི་ནང་ན་ཟློས་གར་གི་མདོ་འཛིན་པ་འདི་ཆི་ག་འགྲེལ་བཤད་ཡོད་ནི་རེད་ཟེར་ན། ཟློས་གར་གྱི་ཡན་ལག་ལྔ་ལས་གཞུང་སྲོང་བའོ་ཟེར་བྱུང་ནི་རེད། ཟློས་གར་ཡན་ལག་ལྔ་ཡོད་དེའི་ནང་གི་གཞུང་སྲོང་བའོ་ཡིན་དུ་ཟེར་བྱུང་ནི་རེད། ད་དེ་ཟེར་ན་དོན་ལ་ཆི་ཡིན་དགོས་ནི་རེད་ཟེར་ན། ད་དོན་ལ་འདིའི་མདོ་འཛིན་པ་འདི་དཔེ་ཆ་ཡིན་ན་ཆོག་གི། ད་གི་དཔེ་ཆ་འདི་ཡིན་ན་ཆོག་གི། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཡིན་ན་ཆོག་གི། འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་ཡིན་ན་ཆོག་གི། ཁུ་གི་མདོ་འཛིན་པ་གི་ལས་ཀ་དེ་བལྟས་ན། ལས་ཀ་དེ་བལྟས་ལས་འོང་ན། དོན་གྱི་ཡིན་རྒྱུ་ཆི་རེད་ཟེར་ན། མདོ་འཛིན་པ་ཟེར་གོ་ནོ་འདི་ད་དེང་སང་གི་སྐད་ཆ་གི་བཤད་ན་ཟློས་གར་གི་ཇུས་འདོན་པ། ཟློས་གར་གི་ཇུས་འདོན་པ། ཟློས་གར་གི་ཇུས་འདོན་པ། དེའི་འཕྲོ་ད་འཁྲབ་ཁྲིད་པ། དེའི་འཕྲོ་ད་ཁ་འཁྲབ་ཁྲིད་པ་གི་ལས་ཀ། དེའི་འཕྲོ་ཁ་ད་རུང་གཅིག་ཡོད་ནོ་འཁྲབ་སྟོན་པ་གཙོ་བོ། འཁྲབ་སྟོན་པ་གཙོ་བོ། ཟློས་གར་ཚོགས་པ་ཟིག་ཡོད་ཀྱི་ན་ཟློས་གར་ཚོགས་པ་དེ་གི་བདག་པོ། ཟློས་གར་ཚོགས་པ་དེ་གི་འགོ་བ། ད་དེང་སང་གི་སྐད་ཆ་བཤད་ན་ཟློས་གར་ཚོགས་པ་གི་འགོ་བ། དེའི་འཕྲོ་ད་ཁུ་གི་འགོ་འཛིན་པ་ཟེར་གི་དང་主持人 ཟེར་གི་དང་主持人 གི་ཁ་མ། དེ་ཚང་མ་ད་མདོ་འཛིན་པ་འདི་རེད། མདོ་འཛིན་པ་འདི་གི་ལས་ཀ་རེད། དེ་ཚང་མ་མདོ་འཛིན་པ་འདི་གི་ལས་ཀ་རེད། ཡིན་ནའང་ད་མཚོ་སྔོན་བརྙན་འཕྲིན་ཁང་ལྟ་བུ་ལ་མཚོན་གྱི་ན་མདོ་འཛིན་པ་ཟེར་ན་主持人 ཟེར་ལ་བསྒྱུར་ཆོག་ག། 主持人 ཟེར་ན་མདོ་འཛིན་པ་ཟེར་ལ་བསྒྱུར་ཆོག་ག། བསྒྱུར་ཆོག་ན་ད་ཡང་གཞན་པ་ནི་དེ་ཟེར་མེད་གི། འགོ་འཛིན་པ་ཟེར་ཆོག་ས། གཙོ་སྐྱོང་བ་ཟེར་ཆོག་ས། ད་དེ་མོ་མང་ང་ཡོད་ག། མང་ང་ཡོད་གི་ར། མཚོ་སྔོན་བརྙན་འཕྲིན་ཁང་གི་དེ་ཆི་ག་ཡོད་གི་ཟེར་ན་ཆི་ག་མེད་གི་ཡ། ད་འདི་ཆི་ག་ཆི་ག་མེད་ནི་རེད་ཟེར་ན། མདོ་འཛིན་པ་འདི་དཔེ་ལེན་རྒྱུ་ན། མདོ་འཛིན་པ་འདི་ཁུ་གི་གར་སྟེགས་གི་སྟེང་ང་ཆེས་ཐོག་མར་འབུད་གོ་དུས་སྐབས་སུ། ཁུ་གི་གང་གི་ངོས་ཐད་ནས་འབུད་གོ་ནི་རེད་ཟེར་ན། ད་主持人 གི་ཚིག་ཁ་ལ་དེ་ག་འབུད་གོ་ནི་རེད། ད་མན་ཆད་ནི་ར་དེ་ན་ཤེས་ནི་རེད། ད་གསལ་བོ་ཡིན་ནི་རེད། 主持人 གི་ཚིག་ཁ་ལ་དེ་ག་བུད་ན་ད་སྐབས་ཐོག་དེ་མདོ་འཛིན་པ་གི་ལས་ཀ་དེ་主持 གི་ལས་ཀ་རེད། ད་འགོ་འཛིན་ཡེད་གོ་ནོ། ཟློས་གར་འགོ་འཛིན་ཡེད་གོ་ནོ་དེ་གི་ཁུ་གི་ཚིག་ཁ་རེད། ད་ཆེས་ཐོག་མར་གར་སྟེགས་སྟེང་ང་འབུད་ནོ་ར་མདོ་འཛིན་པ་རེད་མོ། ད་ཟློས་གར་ཟིག་བརྩིས་ན་ཆེས་ཐོག་མར་གར་སྟེགས་སྟེང་ང་འབུད་མཁན་པ་མདོ་འཛིན་པ་主持人 རེད་ལ། ད་དེ་ཚང་མ་ཤེས་གི། དེ་ག་ད་ཁུ་ག་དེའི་རྣམ་པ་གི་ཐོན་ནོ་གི་རྒྱུ་མཚན་གི་主持人 གི་མྱིང་ང་མདོ་འཛིན་པ་ཟིག་ལ་བསྒྱུར་བཏང་ན་ར་ད་དེ་ཆི་གི་མེད་གི། འགྲིག་ད་གི་ཡ། འགྲིག་ད་གི། ད་ཡང་གཞན་པ་ནི་ད་གི་འགོ་འཛིན་པ་ཟེར་དགོས་ས། གཙོ་སྐྱོང་བ་ཟེར་དགོས་ས། ད་དེ་མོ་ར་ཡོད་རྒྱུ་ཡོད་གི། ཡོད་གི་ར། ད་དེ་ད་རང་རང་གི་ཡི་གེ་ཆི་ག་བསྒྱུར་ན་དེ་རེད། ད་དེང་སང་ཡིན་ན་གཞུང་གི་ཆི་ཟེར་གོ་ནི་རེད། ཡི་གེ་བསྒྱུར་རྒྱུ་འདི་ཙིག་ཟིག་དཀའ་ནི། གཅིག་གིས་བསྒྱུར་བཏང་ན་གཅིག་གིས་ཁས་མི་ལེན་ནི། ད་དེ་མོ་རེད། ད་བྱ་དགོས་ན་ར་ཙིག་ཟིག་དཀའ་གི། ད་གཙོ་སྐྱོང་བ་བྱ་དགོས་གི། མདོ་འཛིན་པ་བྱ་དགོས་གི་ཟེར་ན་ད་དཀའ་མོ་ཟིག་བཤད་བཏང་ནི་རེད་ཡ། དཀའ་མོ་ཟིག་བཤད་བཏང་ནི་རེད། དེ་ར་མདོ་འཛིན་པ་ཟེར་ན་ར་འགྲིག་ད་གི། ད་ཐ་སྙད་དེ་ཡག་པ་ཟིག་ར་རེད། སྔ་མ་ཟློས་གར་གི་ནང་ན་ར་ཡོད་ཡོད་གི་ཟེར་གོ་ནོ་རྒྱུ་མཚན་དེ་རེད། ཨ་ཆོ་ད་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་དང་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ་ཟློས་གར་བསྒྱུར་ནོ་གི་ནང་ན་ཚང་མ་གི་མདོ་འཛིན་པ་མདོ་འཛིན་པ་ཟེར་གི་ད་ནོ་དེ། ཟློས་གར་འདིའི་ནང་ན་ཁ་ཆི་ཟིག་གི་ནུས་པ་ཐོན་གོ་གི་ཟེར་ན། ད་主持人 གི་ནུས་པ་ད་ཐོན་གོ་གི་ཟེར། དེ་རྒྱུ་མཚན་གི་ད་ཁ་ཆི་རེད་ཟེར་ན། ད་主持人 ཟེར་ན་ར་ཆི་མེད་གི་ཟེར་གོ་ནོ་དེ་ཡིན། ཡ། དེ་ནས་ད་མདོ་འཛིན་པས་ཟེར་ཞོག་ག། མདོ་འཛིན་པས་ཟེར། ད་མདོ་འཛིན་པ་གི་ཁུ་གི་བཤད་ཀྱི་རེད་ཡ། དེ་རིང་བདག་པོའི་དགའ་སྟོན་ལ། ཕྱོགས་སྣ་ཚོགས་ནས་འོང་བ། དཔལ་ལྡན་དགའ་བའི་ལྷའི་ཞབས་ཀྱི་པདྨོ་ཉེ་བར་བསྟེན་པའི་རྒྱལ་བའི་ཚོགས་རྣམས་ཀྱིས་གུས་པ་དང་ལྡན་པར་བོས་ཏེ་བདག་ལ་སྨྲས་པ་ཟེར་ཞོག་ག། འདི་གི་ནང་དོན་ཆི་རེད་ཟེར་ན། དེ་རིང་ཟེར་ནི་རེད། དེ་རིང་། འདི་མ་ཡིག་མང་བོ་གི་ནང་ན་དེ་རིང་ད་གི་ད་ར་གི་ར་ང་བཞག་དེ་རིང་ཟེར་ལས་བྲིས་ཞོག་ག། ཨ་ཆོ་འདི་ར་དེ་རིང་ཟེར་ལས་བྲིས་ཞོག་ག། ད་གཞུང་གི་བརྡ་རྙིང་ཡིན་ན་དེ་རིང་རེད། ཨ་ཆོ་ཁ་སྐད་གི་ནང་གི་ར་དེ་རིང་རེད། རེད་ལ། ད་དེ་རིང་ཟེར་ན་ར་འགྲིག་ནི་རེད། དེ་རིང་ཟེར་ན་ར་འགྲིག་ནི་རེད། ད་འདི་ཚིག་འདི་རྒྱག་ཕྱོགས་ཟིག་རེད་ཡ། དེ་རིང་ནི་སང་ལྟ་ན་ཟེར་ནོ་དེ་ད། ཨ་ཆི་སྔ་མ་དེ་རིང་ནི་སང་ལྟ་ན་ཟེར་ལ་དེ་ཡོད་ལ། དེ་ད་ཚིག་འདི་རྒྱག་ཕྱོགས་གི་གཅིག་གི་གི་གུ་བླངས་བཏང་ནི་རེད། གཅིག་གི་འགྲེང་བུ་བླངས་བཏང་ནི་རེད་ཡ། ད་དེ་དེ་རིང་ཟེར་ནོ་དེ་མི་འགྲིག་རྒྱུ་ཡོད་ནི་མ་རེད། དེ་གི་ད་དེ་རིང་བདག་པོའི་དགའ་སྟོན་ལ་ཟེར་གོ་གི། ཕྱོགས་སྣ་ཚོགས་ནས་འོང་བ། དཔལ་ལྡན་དགའ་བའི་ལྷ་ཀྱི་ཞབས་ཀྱི་པདྨ་ཉེ་བར་བསྟེན་པའི་རྒྱལ་བའི་ཚོགས་ཟེར་ཞོག་ག། འདི་གི་ད་བདག་པོའི་དགའ་སྟོན་ཟེར་གོ་ནོ་འདི་ལྷ་ཆེན་པོ་བརྒྱ་བྱིན་མཆོད་པའི་ཉིན་མོ། ད་དེ་ག་འབྲེལ་གོ་ན་ར་ཡོད་གི། དེ་ག་འབྲེལ་གོ་ན་ར་ཡོད་གི་ར། ད་ཨ་ཆོ་འདི་གི་ཐད་ཀར་གི་ཨ་ཆོ་གན་གི་སྟེང་ན་སོང་ན། བོད་ཡིག་གི་སྟེང་ན་སོང་ན། དེ་རིང་བདག་པོའི་དགའ་སྟོན་ཟེར་དུས་སྐབས་སུ་འདིའི་བདག་པོ་འདི་གང་བྱེད་གོ་ནི་རེད་ཟེར་ན། ད་དཔལ་ལྡན་དགའ་བའི་ལྷ་གི་བྱེད་གོ་ནི་རེད། རྒྱལ་པོ་དཔལ་ལྡན་དགའ་བའི་ལྷ། འདི་གི་བདག་པོ་འདི་བྱེད་གོ་ནི་རེད། རྒྱལ་པོ་གི་དགའ་སྟོན། རྒྱལ་པོ་གི་དགའ་སྟོན་ཟིག་བཤམས། དགའ་སྟོན་དེ་ལ་ཁུ་གི་མངའ་འོག་གི་མངའ་ཞབས་ཀྱི་རྒྱལ་ཕྲན་མང་བོ་གི་རྗེ་བོ་དེ་དག་དེ་ཚང་མ་བོས་བཞག་གི་ཟེར་ནི་རེད། བོས་བཞག་ན་ད་ཕྱོགས་སྣ་ཚོགས་ནས་འོང་བ་ཟེར་གོ་ནི། ད་ཕྱོགས་བཞི་མཚམས་བརྒྱད་ནས་འོང་བ། ད་དཔལ་ལྡན་དགའ་བའི་ལྷ་གི་ཞབས་ཀྱི་པདྨོ་ལ་ཉེ་བར་བསྟེན་པ་ཟེར་གོ་ནོ། དཔལ་ལྡན་དགའ་བའི་ལྷ་གི་མངའ་འོག་ན་ཡོད་ནོ་གི་རྒྱལ་པོ་དེར་ཀ། རྗེ་བོ་དེར་ཀ་ཟེར་ནི་རེད། རྗེ་བོ་དེར་ཀ། དེའི་ཚོགས་རྣམས་ཀྱིས་གུས་པ་དང་ལྡན་པར་བོས་ཏེ་ཟེར་གོ་ནོ་སུ་བོས་ནི་རེད་ཟེར་ན། ཁོ། མདོ་འཛིན་པ་ཁོ་བོས་ནི། ཁོ་ད་འགྱེ་ན་ཆི་རེད་ཟེར་ན། གུས་པ་དང་ལྡན་པའི་སྒོ་ནས་ད་ཁོ་འབོད་གི་ཟེར་ནི་རེད། བཙན་པོ་གིས་ཁྱོད་འདིར་ཤོག་ཟེར་ལ་དེ་ག་བོས་ནི་མིན་ན། ད་གཉོམ་ཆུང་དང་ཚུལ་མཐུན། ཡང་ན་གུས་པ་དང་ལྡན་པའི་སྒོ་ནས་ད་འབོད་གི་ཟེར་གྱི། གུས་པ་དང་ལྡན་པའི་སྒོ་ནས་ད་འབོད་གི་ཟེར་གྱི། བོས་ནས་ད་བདག་ལ་སྨྲས་པ་ཟེར། ད་ཁོ་ཆི་ཟེར་གི་ཟེར་ན། ཇི་ལྟར་ཁོ་བོ་ཅག་གི་རྗེ་དཔལ་ལྡན་དགའ་བའི་ལྷས་སྔར་མེད་པའི་དངོས་པོའི་རྒྱན་རྣམ་པར་བཀོད་པ་རི་ཁ་འཛིན་པའི་སྐྱེས་རབས་ལས་བརྩམས་པ་ཟེར། ཇི་ལྟར་ཁོ་བོ་ཅག་གི་རྗེ་དཔལ་ལྡན་དགའ་བའི་ལྷ་གི་ཟེར་ནི་རེད། འུ་ཆོ་རྒྱལ་པོ་དཔལ་ལྡན་དགའ་བའི་ལྷ་གི་སྔར་མེད་པའི་དངོས་པོའི་རྒྱན་རྣམ་པར་བཀོད་པ་ཟེར་གོ་ནོ་འདི་ཆི་ནང་དོན་ཆི་ཟིག་རེད་ཟེར་ན། སྔོན་ཆད་སེ་ར་མ་བརྩམས་ནས་གསར་རྩོམ་ཟེར་ནོ། འུ་ཆོ་དེང་སང་གི་སྐད་ཆ་བཤད་ཀྱི་ན་གསར་རྩོམ་ཟེར་ནོ་དེ་ཁ་མ་དེ་རེད། ད་དཔེ་ལེན་གྱི་ན་ཟློས་གར་གྱི་ཡན་ལག་ཟློས་གར་གྱི་སྒྲིག་གཞི། ཚིག་གི་སྡེབ་སྦྱོར། སྙན་པའི་ངག་ལ་སོགས་པ་སྔ་ན་མེད་པ། ད་ཁོང་གི་ཕྱག་བསྟར་མ་ཡིན་ལ་བྲིས་ནོ། གསར་དུ་བརྩམས་ནོ། 创作 ཟེར་བོ་ཀ། ད་སྔར་མེད་པའི་དངོས་པོའི་རྒྱན་རྣམ་པར་བཀོད་པ་ཟེར་ནོ་创作 ཟེར་ནི་རེད། རྒྱ་སྐད་ལ་ཐད་ཀར་གྱི་བསྒྱུར་བཏང་ན 创作 ཟེར་ནོ། 文学创作 ཟེར་ག། འུ་ཆོས་དེང་སང་ཚིག་འཁོར་བསྒྱུར་གོ་སྐབས་སུ་གསར་རྩོམ་ཟེར་ག། འོ་ད་གསར་རྩོམ་ཡིན་ནོ་ཟེར་ནི་རེད། ད་དཔལ་ལྡན་དགའ་བའི་ལྷ་གི་ཁི་ཚང་གི་གསར་རྩོམ་ཡིན་ནོ་གི་རི་ཁ་འཛིན་པའི་སྐྱེས་རབས་ལས་བརྩམས་པ་ཟེར། རི་ཁ་འཛིན་པའི་སྐྱེས་རབས་ཟེར་གོ་ནོ། རི་ཁ་འཛིན་པའི་སྐྱེས་རབས་ཟེར་གོ་ནོ། རི་ཁ་འཛིན་པའི་རྒྱལ་ཁམས་ཀྱི་རྒྱལ་པོ་སྤྲིན་གྱི་ཏོག་གི་སྲས། སྤྲིན་གྱི་བཞོན་པའི་སྐྱེས་རབས་ལ་གཞི་བྱས་ནས་བརྩམས་པ་དེ་ཟེར་དང་། གཞི་བྱས་ནས་བརྩམས་པ་དེ། བརྩམས་པ་གི་དཔེ་ཆ་གི་མྱིང་ང་ཆི་ཟེར་གི། ཟློས་གར་གི་གཞུང་གི་མྱིང་ང་ཆི་ཟེར་གི་ཟེར་ན། ད་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཞེས་མཛད་པ་ནི། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཞེས་བྱ་བའི། ཀླུ་ཀུན་ཏུ་དགའ་བ་ཞེས་བྱ་བའི་ཟློས་གར་མཛད་པ་ནི། ཁོ་བོ་ཅག་རྣམས་ཀྱི་ཉན་པ་པོའི་བརྒྱུད་པ་ལས་ཐོས་ཏེ་ཟེར་ནས། ད་རི་ཁ་འཛིན་པ་སྤྲིན་གྱི་བཞོན་པའི་རྟོགས་བརྗོད་ལ་གཞི་བྱས་ནས། ད་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་ནི་ཟིག་མཛད་ཡོད་ནོ་དེ། ཁུངས་ཆི་ཡིན་ན་ཆི་རེད་ཟེར་ན། ཉན་པ་པོའི་བརྒྱུད་པ་ལས་ཐོས་ཏེ་ཟེར་གོ་ནོ། ཁུངས་ཆི་ད་དེ་མོ་ཟིག་གོ་མྱོང་བ་ཟེར་ནི་རེད་ཡ། ཉན་པ་པོའི་བརྒྱུད་པ་ལས་ཐོས་ཏེ་ཟེར་གོ་ནོ། གཅིག་གིས་གཅིག་ག་བརྒྱུད། གཅིག་གིས་གཅིག་ག་བརྒྱུད་ལ་ད་ཁུངས་ཆི་ན་ནང་ལ་དེ་མོ་ཟིག་གསལ་བོ་ཟིག་གོ་ཐལ་ཟེར་ནི་རེད། དེ་མོ་ཟིག་གོ་ཐལ་ཟེར་ནི་རེད། གོ་ཐལ། གོ་ཐལ་ར་སྦྱོར་བ་དག་ནི་མ་མཐོང་ངོ་ཟེར་ནི་རེད། སྦྱོར་བ་དག་ནི་མ་མཐོང་ངོ་ཟེར་གོ་ནོ། ཡིན་ནའང་ཟློས་གར་ངོ་མ་རྩེ་གོ་ནོ་ཁོང་ཆོས་མ་རིག་ཟེར་ནི་རེད། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་ནི་ཟིག་བརྩམས་ཡོད་ནོ་ཁོང་ཆོས་གོ་བ་ཟེར། ཡིན་ནའང་ཟློས་གར་ངོ་མ་རྩེ་གོ་ནི་ཟིག་ཁོང་ཆོས་མ་རིག་ཟེར་ནི་རེད། ཁོང་ཆོས་མ་རིག་ཟེར་ནི་རེད། དེ་ཕྱིར་རྒྱལ་པོ་དེ་ཉིད་ལ་གུས་པ་དང་ཟེར་བཞག་པ། དེ་ཕྱིར་རྒྱལ་པོ་དེ་ཉིད་ལ་གུས་པ་དང་། ཁོ་བོ་ཅག་རྗེས་སུ་བཟུང་བའི་ཕྱིར། དེས་ན། དེ་ཕྱིར་རྒྱལ་པོ་དེ་ཉིད་ལ་གུས་པ་ཟེར་གོ་ནོ། འུ་ཅག་གི་རྒྱལ་པོ་དཔལ་ལྡན་དགའ་བའི་ལྷ་ལ་གུས་ཕྱིར་དུ་ཟེར་ནི་རེད། གུས་ཕྱིར་དུ་ཟེར། ད་འདི་ནང་དོན་འདྲ་མོ་ཆི་རེད་ཟེར་ན། འུ་ཆོ་མཚོན་གྱི་ན། སྤྱིར་བཏང་གི་རྩོམ་པ་པོ་ཟིག་མཚོན་གྱི་ན། གསར་རྩོམ་ཡེད་བཏང་ལ། རྩོམ་པ་པོ་གི་གསར་རྩོམ་གི་ཁུ་གི་བརྩམས་ཆོས་དེ་ལ་ཀློག་པ་པོ་ཟིག་དགོས་གི་མོ། རེད་ལ། ཀློག་པ་པོ་མང་བོ་གིས་བཀླགས་ན་འུ་ཆོས་རྒྱུན་ལྡན་གི་དེ་ཟེར་གི་འདུག་ཀློག་པ་པོ་མང་བོ་གིས། རྩོམ་པ་པོ་ཟིག་གིས་དཀའ་སྤྱད་མང་བོ། དཀའ་སྤྱད་འབད་འབུངས་ལ་བརྟེན་ནས་གསར་རྩོམ་ཟིག་མཛད། རྩོམ་ཡིག་ཟིག་ཁུ་གི་བྲིས་བཏང་ན། ད་ཚང་མ་གིས་འོ་ད་དེ་དོན་མི་གོ་ན་ལ། ཀློག་པ་པོ་དེ་ལ་བརྩི་བཀུར་ཡེད་རྒྱུ་གི་ཆེད་ལ། ཀློག་པ་པོ་དེ་གི་ཡིན་ན། རྩོམ་པ་པོ་དེ་ལ་བརྩི་བཀུར་ཡེད་རྒྱུ་གི་ཆེད་ལ། རྩོམ་པ་པོ་དེ་གི་སེམས་དབང་གཏོད་རྒྱུ་གི་ཆེད་ལ། ད་ཁོས་མི་གོ་ན་ར་ཁོས་བལྟས་ནི་ཡིན་ཟེར་ནས་ཞིག་ཏུ་བྱེད་གོ་ག་ཞིག་ཏུ་ག་བྱེད་གོ་ག་ད་ངས་དཔེ་ལེན་གྱི་ན་རྩོམ་ཟིག་འབྲི་ནི་ཟིག་ཡིན་གྱི་ན། འདིར་བཞུགས་གི་སློབ་གྲོགས་80ཡོད་གི། 80བོ་གི་ཡོངས་རྫོགས་གོ་ནོ་གི་ངེས་པ་མེད་གི་རེད་ལ། ཨོ་ད་འདི་ངི་ཆོ་དགེ་རྒན་གིས་བརྩམས་ནི་རེད། ངས་ཅིག་ལྟ་དགོས་གི། གོ་ནི་མི་གོ་ན་ར་ངས་ཅིག་བལྟས་ན་འདོད་གི་ཟེར་ན། ང་ལ་བརྩི་བཀུར་ཡིན་ནི་རེད། གུས་པ་ཡིན་ནི་རེད། རེད་ལ་ཟེར། མི་གོ་ན་ར་ལྟ་གོ་ནོ་དེ་གུས་པ་རེད། རྩོམ་པ་པོ་ལ་གུས་པ་རེད། དེ་གི་ད་དེ་ཕྱིར་རྒྱལ་པོ་དེ་ཉིད་ལ་གུས་པ་དང་ཟེར་གོ་ནོ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་དེ་རེད། གཉིས་པ་ནི་ཁི་ཆོ་ཚང་མ། ཁི་ཆོ་ཚང་མ་ཡིན་ན་དཔལ་ལྡན་དགའ་བའི་ལྷ་གི་མངའ་འོག་གི་རྒྱལ་པོ་ཏག་ཏག་རེད་ལ་ཟེར། མངའ་འོག་གི་རྒྱལ་པོ་ཡིན་ན། མངའ་འོག་གི་རྒྱལ་པོ་ཡིན་ན། ད་རྒྱལ་པོ་དེ་ལ་ངེས་པར་དུ་གུས་པའི་ཉམས་སྟོན་དགོས་ནི་རེད། གུས་པའི་ཉམས་སྟོན་དགོས་ནི་རེད། གུས་པའི་ཉམས་སྟོན་དགོས་ན་དཔལ་ལྡན་དགའ་བའི་ལྷ་གི་ཁི་གི་མཛད་པ་གང་དང་གང་ཟིག་ལས་ཟིག་དེ་དག་དེ་ཤེས་དགོས་ནི་རེད། རྒྱལ་པོ་གིས་ཆི་ཟིག་ལས་ནི་ར་མ་ཤེས་ན་མི་ཆོག་གི་རེད་ལ། ཁྱོད་མན་ཆད་གི་རྒྱལ་པོ་ཟིག་རེད། རྒྱལ་པོ་གི་དཔེ་ལེན་གྱི་ན་ཆབ་སྲིད་ཀྱི་སྟེང་གི་མཛད་པ། དཔལ་འབྱོར་གྱི་སྟེང་གི་མཛད་པ། རིག་གནས་ཀྱི་སྟེང་གི་མཛད་པ་དེ་ཁྱོད་མན་ཆད་གི་རྒྱལ་པོ་ཟིག་ན་ཁྱོད་འགན་ཁུར་དྲི། ཁྱོས་ཡིན་ན་མིན་ན་ཤེས་རྒྱུ། ཁྱོས་ཡིན་ན་མིན་ན་ཤེས་དགོས་ནི་རེད། དེ་གི་ད་འདི་གི་དེ་ཕྱིར་རྒྱལ་པོ་དེ་ཉིད་ལ་གུས་པ་དང་ཟེར་འདི་རྒྱུ་མཚན་གཉིས་ཀྱི་སྒོ་ནི་རེད། ཁོ་བོ་ཅག་རྗེས་སུ་བཟུང་བའི་སླད་དུ་ཟེར་བཞག་པ། ཁོ་བོ་ཅག་རྗེས་སུ་བཟུང་བའི་སླད་དུ་ཟེར། འདི་གི་གཞུང་གི་མ་ཡིག་གི་ལ་ཀ་ན་དེ་ཟེར་ཡོད་ནི་རེད། ཨོ་རེད། འདི་ར་ལ་དེ་རེད། ཁོ་བོ་ཅག་ལ་རྗེས་སུ་བཟུང་བའི་སླད་དུ་གོ། ཁོ་བོ་ཅག་ལ་རྗེས་སུ་བཟུང་བའི་སླད་དུ། དེ་ལ་སྒྲ་སྐད་དགོས་ནི་རེད་ཨ། དོན་ན་ཅིག་མི་བདེ་ནི་ཟིག་ད་གར་སྐད་ཡིན་ནི་རེད་ཨ། ཁོ་བོ་ཅག་ལ་རྗེས་སུ་བཟུང་བའི་སླད་དུ། དེ་ཡིན་ན་མིན་ན་དགོས་ནི་རེད། ཁོ་བོ་ཅག་ལ་རྗེས་སུ་བཟུང་བའི་སླད་དུ་གླུའི་སྦྱོར་བ་ཇི་ལྟ་བ་བཞིན་དུ་ཁྱོད་ཀྱིས་ཟློས་གར་བྱེད་ཤིག་ཟེར་ནོ་སྐད་ཆ་ག་ད་དགོས་ནི་རེད་ཟེར་ན། ཁོ་བོ་ཅག་ལ་ཁྱོད་ཀྱིས་ཟློས་གར་བྱོས་ཤིག་ཟེར་ནི་རེད། ཁོ་བོ་ཅག་ལ་ཁྱོད་ཀྱིས་ཟློས་གར་བྱོས་ན། ངེད་རྣམས་ལ་ཁྱོད་ཀྱིས་ལྟད་མོ་སྟོན་ཅིག་ཟེར་ན་ལ་དེ་དགོས་ག་ཟེར། འོ་དེ་གི་ད་ཁོ་བོ་ཅག་རྗེས་སུ་བཟུང་བ་དུ་མ་ཟེར་ཡ། ཁོ་བོ་ཅག་ལ་ཟེར་ནོ་གི་ལ་སྒྲ་གི་མ་ར་མན་ཆད་གི་ན་བལྟས་བཞག་ནི་རེད། ཁྱོད་ཀྱིས་ཟློས་གར་བྱོས་ཤིག་ཟེར་ནོ་གན་གི་སྐྱོན་གི་ད་ཁོ་བོ་ཅག་ལ་གི་དགོས་བཏང་ནི་རེད་ཨ། ཁོ་བོ་ཅག་ལ་རྗེས་སུ་བཟུང་བ་ཟེར་གོ་ནོ། ཁོ་བོ་ཅག་གི་ལྟད་མོ་གི་སླད་དུ། ཡང་ན་ཁོང་ཆོ་ལྟད་མོ་ཟིག་སྟོན་རྒྱུ་གི་ཆེད་ལ། ཡང་ན་ཁོང་ཆོ་ཡིན་གྱི་ན་ཟློས་གར་དུ་ཉམས་སུ་མྱོང་རྒྱུ་གི་ཆེད་ལ། དེ་ག་མ་ད་རྗེས་སུ་བཟུང་བ། ཕན་པའི་སླད་དུ། ཁོ་བོ་ཅག་ལ་ཕན་པའི་སླད་དུ་ཟེར་ནི་རེད་ཡ། ཁོ་བོ་ཅག་ལ་ཕན་པའི་སླད་དུ། ཁོ་བོ་ཅག་ལ་ཕན་པའི་སླད་དུ། གཞན་རྗེས་འཛིན་གྱི་རིག་པ་ལ་བཟོ་རིག་དང་གསོ་རིག་ཟེར་ག། ད་དེ་རེད་མོ། གསོ་བ་རིག་པ་ཡིན་གྱི་ན་ནད་པ་དེ་ལ་ཕན་པའི་སླད་དུ་རེད་མོ། གསོ་བ་རིག་པ་དེ་དེ་གི་ད་རྗེས་སུ་བཟུང་བ་ཟེར་གོ་ནོ་དེ་རེད། ཕན་པའི་སླད་དུ། ཁོ་བོ་ཅག་ལ་ཕན་པའི་སླད་དུ། ཡང་ན་ཁོ་བོ་ཅག་གི་ལྟད་མོ་གི་སླད་དུ། ཡང་ན་ཁོ་བོ་ཅག་གི་ཟློས་གར་དུ་ཉམས་སུ་མྱོང་བའི་སླད་དུ། དེ་གི་ཁ་མ་དེ་རེད། དེ་གི་དོན་དེ་རེད། གླུའི་སྦྱོར་བ་ཇི་ལྟ་བ་བཞིན་དུ་ཁྱོད་ཀྱིས་ཟློས་གར་བྱོས་ཤིག་ཅེས་སོགས་ཟེར། གླུའི་སྦྱོར་བ་ཇི་ལྟ་བ་བཞིན་དུ་ཁྱོད་ཀྱིས་ཟློས་གར་བྱོས་ཤིག་ཟེར་གོ་ནོ། འདི་ར་ཆི་རེད་ཟེར་ན། གླུའི་སྦྱོར་བ་ཟེར་གོ་ནོ་ཆི་རེད་ཟེར་ན། དཔལ་ལྡན་དགའ་བའི་ལྷ་གི་གླུའི་སྦྱོར་བ་ཇི་ལྟ་བ་བཞིན་དུ་ཟེར། དཔལ་ལྡན་དགའ་བའི་ལྷ་གི་ཁུ་གི་གླུའི་སྦྱོར་བ་ཟེར་གོ་ནོ། ཆེ་དེང་སང་གི་རྒྱ་སྐད་གི་བཤད་ན་古诗 ཟེར་གོ་ནོ་དེ་རེད། 文学古诗 ཟེར་ནི་ཟེར་ཡོད་ག། འོ་ལེ། གླུའི་སྦྱོར་བ་རེད་དེ། ཆེ་དེང་སང་གླུ་བླངས་ཟེར་གི་ད་གི་གླུའི་སྦྱོར་བ། དཔལ་ལྡན་དགའ་བའི་ལྷ་གི་ཟློས་གར་དེ་ལ་ཡིན་གྱི་ན་ད་གི་ད་古诗 ཡེ་ཞོག་གི། གླུ་བླངས་ཡེ་ཞོག་གི། གླུ་བླངས་ཇི་ལྟ་བུ་བཞིན་དུ་ད་ཁྱེད་ཟློས་གར། དཔལ་ལྡན་དགའ་བའི་ལྷ་གི་འཁྲབ་གཞུང་ལྟར་གི་ད་ཁྱེད་ཟློས་གར་དུ་ཞིག་འཁྲོལ་ཟེར་ནས་ད་དེ་ཟེར་གི་ཟེར་ནི་རེད། དེ་ཟེར་གི་ཟེར་ནི་རེད། ཡ། དེ་ནས་མ་ཟིག་ག་ཟིག་རེད།